ཁོ་ཚོ་གཉིས་ཁོ་ན་འགྲོ་ནས་སླེབས་མི་ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་འདྲེས་པའི་མཛའ་བཤེས་ཆེན་པོ། ཁམས་གསུམ་ཆོས་ཀྱི་རྒྱལ་པོ། འཛམ་གླིང་ཞི་བདེའི་སྒྲོན་མེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་པར་མཐོང་གྲོལ་རིན་པོ་ཆེ་ཡང་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་ནས་དེ་རིང་འདི་ད་ང་རང་ཚོ་སེ་ར་བྱེས་ནང་བསྟན་རིག་གཞུང་ཁང་གིས་གོ་སྒྲིག་གནང་བཞག་པའི་ད་མ་ཧཱ་གུ་རུ་འདུ་ཚོགས་ནི་ཡིན་ལ་དངོས་སུ་ཆིབས་བསྒྱུར་གནང་ནས་ཡོད་དེ་ནས། དེ་འོག་གི་བདག་པོ་ད་ང་རང་ཚོ་སེ་ར་བྱེས་མཁས་སྙན་གྲྭ་ཚང་གི་སེ་ར་མཁན་རིན་པོ་ཆེ་དབུ་བཞུགས་ཐོག་ནི་དེ་ནང་བསྟན་རིག་གཞུང་ཁང་གི་དབུ་བླ་ངེས་པ་དོན་གྱི་རྣལ་འབྱོར་པ་ཆེན་པོ་སྐྱབས་རྗེ་སྨར་རིན་པོ་ཆེ་མཆོག་ནས་དངོས་སུ་ཆིབས་བསྒྱུར་གནང་བཞིན་ཡོད་དེ། དེ་ལ་ཡང་གུས་ཕྱག་དང་དེ་ག་ནང་བཞིན་ང་རང་ཚོ་དགེ་བའི་བཤེས་གཉེན་དམ་པ་རེད། གྲྭ་བཙུན་སྔགས་གསུམ་གྱིས་མཚོན་པའི་ད་ང་རང་ཚོ་སྐྱབས་གནས་ཀྱི་སྡེ་དང་ཨ་ནི་ད་ང་རང་ཚོ་ག་ཟེར་དགོས་རེད། ད་ལས་དང་སྨོན་ལམ་ད་དེ་ག་ནང་བཞིན་མང་པོ་ཅིག་གི་འོག་ནས་ད་བོད་མི་རིགས་ལ་སྐྱེས་བྱས་ང་རང་ཚོ་རིགས་གཅིག་གི་ད་ཕ་མ་རྒན་གཞོན་རྣམ་པ་ད་དེ་ག་ནང་བཞིན། གཞོན་པ་དང་ཨ་ནི་ཕྲུ་གུ་རེད་བ། དེ་དང་དེས་མཚོན་པའི་ད་ཧི་མ་ལ་ཡའི་རི་རྒྱུད་ཀྱིས་མཚོན་པའི་ང་རང་ཚོ་དད་ལྡན་གྱི་མང་ཚོགས་མང་པོ་ཅིག་འདིར་མཉམ་ཞུགས་གནང་ཤག་ཚང་མ་ལ་ཨ་ནི་ཐོག་མར་བཀྲ་ཤིས་བདེ་ལེགས་དང་ཨ་ནི་ད་འཚམས་འདྲི་ཞུ་ཡ་བྱས། ཁྱེད་རྣམ་པ་ཚོ་ཡ་གུས་ཞབས་དང་ཨ་ནི་དགའ་བསུ་ཡི་རང་ཞུ་ཡ་ཡིན་ཞེས་ཞུ་ཡ་ཡིན། ད་ངས་ཐོག་མར་འདྲ་པོ་འདི་ད་ང་རང་ངོ་སྤྲོད་རེ་ཅིག་བྱེད་ཁ་བྱེད་དགོས་རེད་བ། ག་ཟེར་ད་ང་འདི་མི་གསར་པ་ཆགས་བསྡད་ཡོད་རེད་བ། ཁྱེད་རྣམ་པ་ད་ག་ཟེར་དགོས་རེད། མང་པོ་ཅིག་གིས་ད་འདི་ག་ནས་ཡིན་ན་ཟེར་ཡ། གདོང་པ་གསར་པ་ཅིག་སླེབས་ཤག་འདི་ག་ནས་ཡིན་ན་བསམ་བསམ་དེ་འདྲའི་དགོངས་ཀྱི་རེད་བ། དེ་ཡིན་དུས་ནམ་རྒྱུན་ཕྱི་རྒྱལ་ལུགས་སྲོལ་ལ་ཡང་ཨིན་ཊྲོ་ཌག་ཤན་ཟེར་བྱས་ངོ་སྤྲོད་ཞིག་བྱེད་དགོས་ཀྱི་འདུག་ད་ངས་ད་རིང་ཐོག་མ་ནས་ང་རང་ངོ་སྤྲོད་འདྲ་བོ་བིགས་ཅིག་ཞུས་པ་ཡིན་ན། རྩ་བའི་ཆ་ནས་ད་ང་གྲྭ་ཚང་སེ་ར་བྱེས་པའི་གི་ག་ཟེར་དགོས་རེད། སེ་ར་བྱེས་པའི་ནང་ལོགས་ལ་ཡ་འཚར་ལོངས་བྱུང་རྗེས་ཨ་ནི་གྲྭ་ཚང་འདི་གི་ད་ཅིག་སྒྲིག་ལམ་གྱི་འོག་ནས་ཡ་ཨ་ནི་གྲྭ་ཚང་རིན་པོ་ཆེ་གི་ད་ག་ཟེར་དགོས་རེད། བཀའ་དྲིན་གྱི་ཡ་བརྟེན་གྱི་ད་དེ་སྔ་བར་དུ་དེ་འདྲའི་གྲྭ་ཚང་འོག་ལ་འཚར་ལོངས་བྱེད་བཞིན་ཆོག་གི་གྲྭ་པ་ཅིག་རེད། ད་ཆུང་དུས་རྒྱལ་བ་ཡིད་བཞིན་ནོར་བུས་ད་བླ་མ་སྤྲུལ་སྐུ་ལ་ཡང་ངོས་འཛིན་བྱས་རྗེས་རེད་བ། བླ་མ་སྤྲུལ་སྐུ་ལ་ངོས་འཛིན་བྱས། ཨ་ནི་སྤྲུལ་སྐུའི་མིང་ཅིག་གནང་ཡོད་རེད། འདི་ལ་ད་ནམ་རྒྱུན་ཡོངས་གྲགས་ལ་ད་གྲྭ་ཚང་ནང་ལོགས་ལ་ཨ་ནི་ཆོས་འཁོར་སྤྲུལ་སྐུ། འོ་ཆོས་འཁོར་སྤྲུལ་སྐུ་ཟེར་བྱས་ནས་མིང་འདི་འདྲ་ཅིག་ད་འབོད་བསྡད་ཡོད་རེད། ཨ་ནི་ད་ལོ་7ནས་བྱས་བྱས་ད་གྲྭ་པ་བྱས། ལོ་7ལ་ཡང་ངོས་འཛིན་གནང་བ་རེད། ཨ་ནི་ལོ་7ནས་གྲྭ་པ་བྱས། ད་དེ་འདྲ་མི་ད་རྒན་གོག་ཆགས་པ་རེད་ཟེར་དགོས་རེད། ག་འདྲས་ག་འདྲས་ཟེར་ལབ་དགོས་རེད། ད་མགོ་ཡི་ཚོས་གི་མི་འདུག་གང་ལྟར་མི་ཟེར་ཡ་དེ་དང་པོ་ཆུང་ཆུང་བྱས། དེ་ནས་ཡར་དར་མ་བྱས། ཨ་ནི་གཞོན་པ་བྱས། ཨ་ནི་རྒན་པ་བྱས་ཆགས་ཀྱི་རེད་བ། ད་ཆུང་ཆུང་སྒང་ནས་ཐོབ་སྒང་ལ་རྒན་གོག་ཆགས་པའི་བཟོ་འདྲ་ཅིག་ཚོར་སྣང་དེ་འདྲ་ཞིག་ཡོང་གི་འདུག་དེ་ཡིན་དུས་ད་གང་ལྟར་ཕོ་ལོ་44ལ་ཡར་སླེབས་བསྡད་ཀྱི་ཡོད་རེད་བ། ཨ་ནི་ད་གཙོ་ཆེ་ཤོས་འདྲ་བོ་དེ་ད་རྒྱལ་བ་ཡིད་བཞིན་ནོར་བུ་དང་ཨ་ནི་རང་གི་རྩ་བའི་བླ་མ། ཨ་ནི་དེ་ག་ནང་བཞིན་དཔེ་ཁྲིད་དགེ་རྒན་ཀ་ཁ་བསླབ་གཉེར་ནས་སོང་བ་ཅིག་ཡོངས་ཀྱི་ད་དགེ་བའི་བཤེས་གཉེན་མང་པོ་ཅིག་གི་ཞབས་ལ་གཏུགས། ཁོང་རྣམ་པའི་གི་ད་ཅིག་ག་ཟེར་དགོས་རེད། བསླབ་བྱ་དང་ཁོང་རྣམ་པའི་གི་ག་ཟེར་དགོས་རེད། རེ་བ་བཅོལ་བ་ནང་བཞིན་ཅིག་ད་ཡོང་ཐུབ་ཡ་ཡོད་མ་རེད་དེ། ཡིན་ན་ཡང་ད་ག་ཚོད་ཐུབ་ཐུབ་ཀྱི་ད་དེ་སྔ་བར་དུ་དགོན་པ་ལ་ཡ་བཙུགས་འདུག་ད་ཅིག་བསྡད་བྱས་རེད་བ། བཙུགས་འདུག་ད་ཅིག་བསྡད། དགེ་བཤེས་མ་བཏང་གི་བར་དུ་ལ་ད་དགོན་པ་ལ་བཙུགས་འདུག་བསྡད། བསླབ་པ་སློབ་གཉེར་ཟེར་ཡ་ཞེ་པོ་ཞེ་པོ་འདི་འདྲ་རྒྱ་ཆེན་པོ་འདི་འདྲ་རྒྱབ་ཐུབ་ཡ་འདི་འདྲ་ད་སོ་སོའི་བྱུང་ཡོད་མ་རེད་དེ། ཡིན་ན་ཡང་ད་ཅིག་དགེ་བཤེས་ཟེར་ཡ་ཐེབས་ཆག་ཞིག་བཏང་། ད་འདི་བཏང་ནས་ད་གྲྭ་ཚང་རིན་པོ་ཆེ་གི་ག་ཟེར་དགོས་རེད། རེ་བ་བཅོལ་བ་ནང་བཞིན་བྱས་བྱས་ནས་སོ་སོའི་འཇོན་ཚོད་དཔག་ཚོད་ཀྱི་ཞབས་ཕྱི་ཞིག་སྒྲུབ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་དུས། ཨ་ནི་གྲྭ་ཚང་གི་ཁྱབ་ཁོངས་ཀྱི་དགོན་སྡེ་མང་པོ་ཞེ་དྲག་ཡོད་རེད། རྒྱ་གར་ནང་ལོགས་ཡིན་ནའི་དགོན་སྡེ་མང་པོ་ཡོད་རེད། ཕྱི་རྒྱལ་ཁག་ལ་ཆོས་ཚོགས་མང་པོ་ཡོད་རེད། འདི་གང་ག་ལ་ཨ་ནི་ཅིག་གི་བླ་མ་དང་ཨ་ནི་ཕྱག་མཛོད་དང་ཨ་ནི་དབུ་འཛིན་བཅས་དེ་འདྲ་བཏང་གནང་གི་ཡོད་རེད། དེ་འདྲ་ཡིན་དུས་ད་ང་རང་དགེ་བཤེས་བཏང་ཚར་བ་དང་དེ་ག་རང་གྲྭ་ཚང་གི་ཁྱབ་ཁོངས་ཨ་ནི་སེ་ར་བྱེས་འགྲོ་ཕན་གླིང་ཟེར་བྱས་ད་ཁྱེད་རྣམ་པས་གསན་ཡོད་ཀྱི་རེད། ཁ་ཤས་ཀྱིས་སྒང་ཏོག་ལ་ཡོད་རེད་བ་ལ། སྒང་ཏོག་ལ་ཡ་ཨ་ནི་སེ་ར་བྱེས་འགྲོ་ཕན་གླིང་ཟེར་བྱས་ཅིག་བཙུགས་གནང་ཡོད་རེད། ཨ་ནི་དེ་ལ་ཡ་ད་ཅིག་མཁན་པོའི་ལས་འགན་འཁྱེར་ནས་འགྲོ་དགོས་རེད་ཟེར་བྱས་གསུངས་གནང་བ་རེད། ཨ་ནི་སོ་སོའི་ཡིན་ནའི་སྒང་ཏོག་ལ་ཡ་མཁན་པོ་བྱེད་ག་ལ་ཕྱིན། ཨ་ནི་ཕ་གིའི་སྒང་ཏོག་ལ་ཡ་ལོ་གསུམ་རིང་ལ་ད་གྲྭ་ཚང་གི་ཞབས་ཕྱི་ཞུས། སྒང་ཏོག་ལ་ལོ་གསུམ་རིང་ལ་ཡ་གི་མཁན་པོ་བྱས་བསྡད་པ་ཡིན། ཨ་ནི་ལོ་གསུམ་གྱི་དུས་ཡུན་ཕར་རྫོགས་ནས་ད་ང་རང་ཚོ་རྒྱུད་གྲྭ་སྟོད་སྨད་ཀྱི་ཆོས་ཐོག་ཅིག་བསྐོར་དགོས་ཡ་ཞིག་ནམ་རྒྱུན་དེ་འདྲའི་ཕྱག་ལེན་ཡོད་རེད་བ་ལ། རྒྱུད་གྲྭ་སྟོད་སྨད་ཀྱི་ཆོས་ཐོག་བསྐོར་དགོས་ཡོད་དུས་ཨ་ནི་རྒྱུད་སྟོད་གྲྭ་ཚང་ལ་ཡ་ཆོས་ཐོག་བསྐོར་བར་ལོ་གཅིག་ཕྱིན། ཨ་ནི་དེ་དང་མཉམ་དུ་ལ་རྒྱལ་བ་ཡིད་བཞིན་ནོར་བུས་ད་ག་ཟེར་དགོས་རེད། ད་གཟིགས་པ་ཆེན་པོ་གནང་ནས་ཞུ་ན་ཡང་མ་རེད། རྒྱལ་བ་ཡིད་བཞིན་ནོར་བུའི་བཀའ་དྲིན་དང་འབྲེལ་བྱས། ཀ་ལོན་སྦུག་ལ་ཡང་ང་རང་ཚོ་ད་དགོན་པ་རྙིང་པ་ཞེ་དྲག་རེད། ཕལ་ཆེར་ཁྱེད་རྣམ་པའི་ནང་ལས་དེ་བ་ཅག་མཐོང་མྱོང་མཁན་ཡོད་ཀྱི་རེད། ད་གྲོ་མོ་དགོན་པ་གྲོ་མོ་ཨ་ཚོགས་ཀྱིས་རྩ་ཆེན་པོ་བརྩིས་ཏེ་གྲོ་མོ་དགེ་བཤེས་རིན་པོ་ཆེའི་དགོན་པ་ཡོད་རེད། ཡ་གི་ལ་ཡ། སྔོན་མ་བོད་ནས་ད་ཕེབས་མཁན་ཀ་ལོན་སྦུག་ལ་ཕེབས་མྱོང་མཁན་ཡོད་ན་ཚང་མ་ཡ་གི་ཐར་པ་ཆོས་གླིང་ལ་ཕེབས་མ་མྱོང་མཁན་ཅིག་ཡོད་མ་རེད་བ། ཐར་པ་ཆོས་གླིང་ཟེར་ནས་ཞུས་བསྡད་ཡ་གི་ད་དགོན་པ་འདི་ལ་ཡ། ཨ་ནི་མཁན་པོ་ཅིག་བཏང་དགོས་ཀྱི་ཡོད་ཟེར་བྱས་ནས་སྐྱབས་མགོན་རིན་པོ་ཆེ་མར་བཀའ་དེ་འདྲ་ཞིག་ཕེབས་འདུག་བ་ལ། ད་ང་ལ་ཡ་ཡ་གི་འགྲོ་ཐུབ་ན་ཡག་པོ་འདུག་ཐར་པ་ཆོས་གླིང་ལ་ཡ་ཅིག་འགྲོ་ཐུབ་ན་ཡག་པོ་འདུག་ཟེར་བྱས་འདི་འདྲ་ཞིག་བཀའ་ཕེབས་པ་རེད། འདི་ཕེབས་པ་གཞིར་བཟུང་གིས་ད་རྒྱལ་བ་ཡིད་བཞིན་ནོར་བུས་ད་ག་ཟེར་དགོས་རེད། མར་ཅིག་ག་ཟེར་དགོས་རེད། ད་རེ་བ་བཅོལ་ཞུ་ནས་མ་རེད། རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་སྨོན་དང་རྒྱལ་བ་ཡིད་བཞིན་ནོར་བུའི་ཨ་ནི་ཅིག་མར་བཀའ་དྲིན་གྱི་འོག་ནས་ད་ཕ་གིའི་ཐར་པ་ཆོས་གླིང་ལ་ཡ་ད་ལོ་དགུ་ཙམ་ཅིག་ཞབས་ཕྱི་ཞུས། ཨ་ནི་ཕ་གིའི་ད་མཁན་པོའི་ལས་ཀ་འདྲ་པོ་ཞིག་བྱས་བྱས་ཕ་གི་ལ་བསྡད་པ་རེད། ད་དེ་འདྲ་དེ་མ་ཡོང་བར་དུ་ད་ཕ་གིའི་ཐར་པ་ཆོས་གླིང་ལ་ཡང་དེ་འདྲས་བྱས་བྱས་ལས་ཀ་བྱས་བསྡད་པ་རེད། དེ་ཟླ་ཉིན་ནས་བྱས་བྱས་དེ་སེར་བྱེས་ནང་བསྟན་རིག་གཞུང་ཁང་གི་ག་ཟེར་དགོས་རེད། ཨ་ནི་ང་རང་ཚོའི་གི་ད་སྐྱབས་རྗེ་དཔའ་རིས་རིན་པོ་ཆེ་ད་དེ་ལོ་མང་པོ་ཞེ་པོ་ཅིག་ཞབས་ཕྱི་ཞུས་ནས་ད་དེ་ལོ་ཡུན་དང་མ་སོང་ན་ཨ་ནི་རིན་པོ་ཆེ་ཆགས། ཨ་ནི་རིན་པོ་ཆེ་ཐུགས་དམ་ཉམས་བཞེས་གནང་དགོས་ཡ་ད་དེ་འདྲས་ཀྱི་ཐོག་ནས་ད་དེ་གྲྭ་ཚང་ནས་དགོངས་པ་ཞུས་གནང་དེ་འདྲས་གནང་བ་རེད། ད་དེ་གི་ཚབ་དེ་ལ་ད་ང་ཀྱང་ཅིག་འགྲོ་ཐུབ་ན་ཟེར་བྱས་བྱས་གྲྭ་ཚང་གིས་ད་རེ་འདུན་གནང་བ་རེད། དངོས་གནས་བྱས་ན་ང་འདྲ་བོ་མི་ཐེབས་ཆག་ཅིག་གིས་སྐྱབས་རྗེ་དཔའ་རིས་རིན་པོ་ཆེའི་ཚབ་ཡོང་ཡག་གང་ཡང་ཡོད་མ་རེད། ད་འདི་ད་ལྟའི་ཆ་ལ་ང་རང་དེ་འདྲས་བྱས་བྱས་ནས་ཁྲི་སྒང་ནས་མར་ཁ་ལོ་རིན་པོ་ཆེ་ཡར་དེ་འདྲས་ཕ་གིར་བཞུགས་ནས་བལྟས་ཡོང་དུས་ཙམ་པ་ནི་འདར་སིག་སིག་འདྲ་བོ་ཞིག་བྱེད་བསྡད་འདུག་དངོས་གནས་རེད། རིན་པོ་ཆེ་ཆ་མཚོན་པ་ཡིན་ན། གྲྭ་ཚང་སེ་ར་བྱེས་པར་བླ་མ་མང་པོ་ཡོད་རེད། ང་ཆུང་དུས་སྐབས་ནས་བྱས་བྱས་ནས་ད་རྦད་དེ་རིན་པོ་ཆེ་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་གང་ག་མཐོང་མྱོང་མཁན་གྱི་ང་རང་ཚོ་ད་འཚར་ལོངས་བྱུང་བའི་སྐབས་ནས་བྱས་བྱས་རིན་པོ་ཆེ་མཇལ་མྱོང་མཁན་དེ་འདྲ་ཡིན། དངོས་གནས་དྲང་གནས་ང་རང་ཚོ་ནམ་རྒྱུན་དགོན་པ་ལ་ཡང་བཤད་སྲོལ་ཡོད་རེད། ཐོས་རྟགས་ཞི་ཞིང་དུལ་བ་ཟེར་བ། སྒོམ་རྟགས་ཉོན་མོངས་ཆུང་བ་ཟེར། འོ་ད་རིན་པོ་ཆེའི་སྐུ་གསུང་ཐུགས་ཀྱི་མཛད་པ་དང་ཨ་ནི་ཡོན་ཏན་ལ་ཡང་ཐོག་མ་ད་ཆུང་དུས་ནས་བསྔགས་བརྗོད་ཞེ་དྲག་ཡིད་སྨོན་བྱས་བསྡད་མཁན་ཞིག་ཡིན། ད་དེ་འདྲ་ང་འདྲ་བོ་དེ་འདྲས་བརྗེ་པོ་ལོག་ཡོང་དུས་ད་ག་ཟེར་དགོས་རེད། གསེར་དང་རག་བརྗེ་པོ་བརྒྱབ་པ་དང་རྟ་དང་བོང་བུ་བརྗེ་པོ་བརྒྱབ་པའི་བཟོ་འདྲ་ཅིག་མ་གཏོགས་ངས་རིན་པོ་ཆེ་གི་ཚབ་མཚོན་ཐུབ་ཡ་ཁོ་རང་ཡོད་མ་རེད། ད་ཡིན་ན་ཡང་ག་ཚོད་ཐུབ་ཐུབ་ཀྱིས་རིན་པོ་ཆེ་ལ་བཀའ་འདྲི་ཞུ་གི་ཞུ་གི་བྱས། ཨ་ནི་ཅིག་ག་ཟེར་དགོས་རེད། ཅིག་འཇོན་ནས་མ་འཇོན་ནས་ཅིག་ལད་ཟློས་འདྲ་ཅིག་བྱེད་ག་བྱེད་རེད་བ། ཨ་ནི་གང་ཐུབ་ཀྱི་འདུག་མི་འདུག་ཅིག་བལྟས། སོ་སོའི་ལས་དང་སྨོན་ལམ་རེད། ཡང་སོ་སོའི་གི་ལས་ལ་དེ་འདྲ་ཅིག་བསྐོས་བཞག་ཡོད་ན་ཅིག་བྱས་ན་ཡང་འདི་བ་གྲྭ་ཚང་སེ་ར་བྱེས་པའི་ཆོས་ཚོགས་དང་དེ་ནིའུ་ཡོག་མི་མང་ཚོ་དང་མཉམ་དུ་ལ་ཡ་ཏིས་ཅིག་གི་དུས་ཚོད་སྐྱེལ་ཐུབ་པ་དེ་འདྲ་ཡོང་གི་ཡོད་འགྲོ་རེད་བ། ད་ག་འདྲ་ཅིག་ཡོང་གི་ཡོད་ན་མི་ཤེས། དེ་འདྲ་ཅིག་རེད། ད་ང་རང་སྒེར་གྱི་ལོ་རྒྱུས་དུ་མ་སོང་ནས་ཞུས་པ་ཡིན་ན་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད། ད་ག་ཟེར་དགོས་རེད། གལ་ཆེ་ཤོས་ནང་གི་གལ་ཆེ་ཤོས་དེ་ད་ང་རང་ག་རེ་བརྩི་གི་ཡོད་ཟེར་ནས་ལབ་པ་ཡིན་ན། ག་ཟེར་ང་རང་ཚོ་ཆུང་དུས་ནས་ད་ཆོས་གྲལ་ལ་ཡར་ཅིག་ཞུགས། ཨ་ནི་ཁས་བླངས་པའི་དམ་ཚིག་དང་སྡོམ་པ་མང་པོ་ཅིག་སྲུང་། དེ་འདྲ་བྱས་ཡོང་དུས་ཙམ་པ་ནས་ང་རང་སྒེར་གྱི་ངོས་ནས་རྟག་པར་ག་རེ་བརྩི་གི་ཡོད་ཟེར་ན། ད་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱེད་དགོས་རེད་ཅེས་རྟག་པར་གསུངས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་བླ་མའི་རྣལ་འབྱོར་ཟེར་ཡ་དེ་ངས་དཔེ་ཆའི་ནང་ནས་ད་མར་ཅིག་བདག་བསྐྱེད་འདོན་བྱས་འདི་གཅིག་པོ་མ་ཡིན་པར་གལ་ཆེ་ཤོས་དེ་བླ་མ་ལ་ཡང་སྒྲུབ་པའི་མཆོད་པ་ཅིག་ག་འདྲས་ཅིག་ཕུལ་ཐུབ་ན་བསམ་བྱས་ནས་བ། ད་འདི་སྒེར་གྱི་ངོས་ནས་ཆུང་དུས་ནས་འདི་ག་ཟེར་དགོས་རེད། ད་God gifted ཟེར་ན་ཡང་མ་རེད། ཆུང་དུས་ནས་ག་དུས་ཡིན་ནའི་དགེ་རྒན་དགའ་པོ་ཡོང་ཡ་ཡི་ཆེད་དུ་ག་རེ་བྱེད་དགོས་ན་བསམ་ནས་དེ་འདྲས་ཀྱི་ང་ཆུང་དུས་སྐབས་ནས་འོ་དེ་འདྲས་བྱས་བསྡད་མཁན་ཅིག་ཡིན། ད་འདི་ འདི་གི་ག་ཟེར་བ་རེད། ད་འདི་གི་བག་ཆགས་འདི་གི་བྱས་བྱས་ཨ་ནི་རྟག་པར་དགེ་རྒན་སྐུ་མདུན་ལ་བཅར་བསྡད་ཡ་འདྲ་པོ་དང་། དགེ་རྒན་བཀའ་སློབ་འདྲ་པོ་ག་རེ་གནང་སོང་ན་ཡང་འདི་སེམས་ལ་ཉར་བྱས་ཅིག་གང་ཐུབ་ཅི་ཐུབ་བྱེད་བསྡད་ཡ་འདྲ་པོ་དང་རེད་བ། འོ་དེ་འདྲས་བྱེད་ཀྱི་ཡོད། ད་དེའི་འོག་ནས་ད་ལྟ་བར་དུ་ལ་ད་ཅིག་དགོན་པ་གྲྭ་ཚང་གི་ག་ཟེར་དགོས་རེད། ནང་ལོ་མང་པོ་ཅིག་ཡར་འཚོ་ཐུབ་ཡ། སོ་སོ་ཡིན་ནའི་ཁས་བླངས་པའི་དམ་ཚིག་སྡོམ་པ་མ་ཤོར་ཞིག་བྱས་བྱས་ད་ལྟ་ག་ཟེར་དགོས་རེད། ཆོས་གོས་སྣམ་སྦྱར་ཞིག་གོན་བྱས་ནས་ལྷག་བསྡད་ཡ་དེ་ཡང་ཏན་ཏན་ད་རྒན་རྣམ་པའི་ཐུགས་བསྐྱེད་སྨོན་ལམ་དང་རང་གི་དྲིན་ཅན་རྩ་བའི་བླ་མ་ཚོ་གི་ཐུགས་བསྐྱེད་དང་སྨོན་ལམ་དེ་འདྲ་ཡིན་གྱི་རེད་བསམ་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ང་རང་ངོས་ནས་ད་རང་གི་རྩ་བའི་བླ་མ་ལ་ཡ་ཨ་ནི་ཅིག་སྒྲུབ་པའི་མཆོད་པ་ག་ཚོད་ཐུབ་ཐུབ་ཕུལ་ཐུབ་ན་བསམ་བྱས་འདི་འདྲའི་གི་སྨོན་ལམ་འདི་འདྲ་བརྒྱབ་བསྡད་མཁན་ཅིག་ཡིན། དེ་འདྲ་ཡིན་དུས་ད་དེ་སྔ་བར་དུ་གང་བྱས་པ་དེ་ཡང་དེ་ག་ཡིན། འདི་ལ་སླེབས་ནས་ཡང་ང་རང་ག་ཚོད་ཐུབ་པ་ཅིག་རེད་བ། ཞབས་ཕྱི་ཞུ་ཐུབ་པ་བྱུང་བ་ཡིན་པ་ཡིན་ན་དེ་ཐམས་ཅད་ཡང་ནི་ཅིག་རྒྱལ་བ་ཡིད་བཞིན་ནོར་བུ་དང་རང་གི་དྲིན་ཅན་རྩ་བའི་བླ་མ་ཚོ་ལ་ཡང་སྒྲུབ་པའི་མཆོད་པ་ཅིག་ཕུལ་ཐུབ་ན་བསམ་གྱི། འོ་ད་དེ་འདྲས་ང་རང་བསམ་བློ་འཁྱེར་སྟངས་དེ་འདྲས་ཤིག་འཁྱེར་བྱས་ལས་ཀ་བྱས་བསམ་བསམ་ཅིག་འོ་དེ་འདྲས་ཤིག་སོ་སོ་དྲན་བསྡད་ཀྱི་ཡོད། ད་ད་ལྟའི་ཆ་ལ་རོ་ཆ་བཞག་པ་ཡིན་ན། གྲྭ་ཚང་སེ་ར་བྱེས་པའི་ཆོས་ཚོགས་ད་དེ་ལ་བཙུགས་ནས་ཧ་ལམ་ད་ལོ་དང་མ་སོང་ཕལ་ཆེར་ལོ་11་ཅིག་གི་དེ་འདྲའི་ཅིག་འགྲོ་གི་ཡོད་རེད། ད་གྲྭ་ཚང་སེ་ར་བྱེས་པའི་ནམ་རྒྱུན་གསུང་སྲོལ་ཡོད་རེད། ཡ་རབས་གྲྭ་ཚང་། སྙིང་རྗེ་གྲྭ་ཚང་། སྙིང་རྗེ་རབ་ཏུ་ཕྱེ་བའི་གྲྭ་ཚང་། ད་གྲྭ་ཚང་གི་ཁྱབ་ཁོངས་ནས་དེ་སྔ་བར་དུ་ཁྱབ་ཁོངས་ཀྱི་འོག་ནས། རྒྱ་གར་གྱི་ལ་དྭགས་ནས་མཚོན་པའི་རེད་བ། མོན་རྟ་དབང་རེད། ཨ་ནི་ག་རེ་རེད། ད་ང་ཚོ་གཞིས་ཆགས་ཁག་མང་པོ་ཅིག་གི་ནང་ལོགས་ལ་དགོན་སྡེ་གྲྭ་ཚང་དེ་འདྲ་བཙུགས་ནས་མི་མང་གི་ཞལ་འདེབས་ཞུས་དང་ཞུ་བཞིན་པ་དེ་འདྲ་ཆགས་བསྡད་ཡོད། དེ་ཡང་ཅིག་ཕ་གིར་ཡོད་པ་ཙམ་གཅིག་པོ་མ་ཡིན་པར་མི་མང་གི་འཚོ་བའི་ནང་ལོགས་ལ་ཕར་འདྲིས་བྱས། མི་མང་ཚོ་གི་ཡིན་པ་ཡིན་ན་ཡང་ཨ་ནི་ཅིག་གྲྭ་ཚང་སེ་ར་བྱེས་པ་ལ་ཡ་ཨ་ནི་བསྔགས་བརྗོད་དང་གྲྭ་ཚང་སེ་ར་བྱེས་པ་ལ་ཡ་ཨ་ནི་ཡིད་ཆེས་བློས་འགེལ་བྱས་བྱས་ནས་རེད་བ། ཞེ་དྲག་གི་ད་ལྟ་བར་དུ་ལ་ཡ་ཡག་པོ་ཅིག་བྱུང་རྗེས་རྒྱལ་བ་ཡིད་བཞིན་ནོར་བུ་ཡིན་པ་ཡིན་ན་ཡང་ག་ཟེར་དགོས་རེད། ཐུགས་དགྱེས་ཚོར་ཆེན་པོ་བྱས། ཐུགས་དགྱེས་ཚོར་ཆེན་པོ་གནང་རྗེས་འོ་དེ་འདྲའི་གི་ག་ཟེར་དགོས་རེད། སྒྲུབ་པའི་མཆོད་པ་ཕུལ་ཐུབ་པ་དེ་འདྲ་བྱུང་ཡོད་རེད། ཕྱིའི་རྒྱལ་ཁབ་ཁག་ལ་མཚོན་པ་ཡིན་ན་ཡང་ཐའེ་ཝན་ནས་བཟུང་བྱས་ད་དེ་ནས་མར་ག་ཟེར་དགོས་རེད། ཨ་རི་རེད། དེ་ག་ནང་བཞིན་སུད་སི་རེད། ད་དེ་འདྲའི་ཁག་ལ་ཆོས་ཚོགས་མང་པོ་བཙུགས་ནས་ཡོད། དེ་ཡོངས་སུ་རྫོགས་པ་དེ་གྲྭ་ཚང་གི་བཙུགས་དགོས་ཡག་གི་དམིགས་ཡུལ་གཙོ་བོ་འདྲ་བོ་དེ་རེད་བ། ཕྱིའི་རྒྱལ་ཁབ་ཁག་ལ་བཙུགས་དགོས་ཡག་གི་དམིགས་ཡུལ་གཙོ་བོ་འདྲ་བོ་དེ་ག་རེ་ཅིག་ལ་གཞི་བཞག་ཡོད་རེད་ཟེར་ན། ད་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་ཡག་ཉམས་པ་སླར་གསོ་བྱེད་ཡག་ཨ་ནི་དེ་ཕྱི་རྒྱལ་ཁག་ལ་ཡོད་བསྡད་མཁན་གྱི་ང་རང་ཚོ་རང་གི་རང་རིགས་གཅིག་པའི་གི་ཨ་ནི་ཅིག་གི་ག་ཟེར་དགོས་རེད། བོད་དང་ཧི་མ་ལ་ཡས་མཚོན་པའི་ང་རང་ཚོ་ནང་བོད་བརྒྱུད་ནང་བསྟན་ལ་ཡ་བློ་ཁ་ཕྱོགས་བསྡད་མཁན་ཁག་ལ་ཞལ་འདེབས་སྒྲུབ་ཡག་གི་ཆེད་དུ་བཙུགས་བྱས་དེ་འདྲས་རེད། དེ་འདྲས་ཡིན་དུས་ང་རང་ཚོ་དེ་སེ་ར་བྱེས་པའི་ཆོས་ཚོགས་ཨ་རི་ལ་ཡོད་བསྡད་མཁན་ཆོས་ཚོགས་ཡིན་པ་ཡིན་ན་ཡང་དམིགས་ཡུལ་དེ་གཞི་བཟུང་གི་ཐོག་ནས་དེ་སྔ་བར་དུ་དཀའ་ལས་ཞེ་པོ་ཅིག་བསྐྱོན་ཡོད་རེད། དེ་ཆོས་ཚོགས་ལ་ཡང་དངོས་སུ་ཕྱག་ལས་གནང་བྱས་རེད་བ། རྒྱུན་ལས་གནང་མཁན་གྱི་ཁོ་རང་རྣམ་པ་ཚོ་ལ་ཡིན་ན་རྗེས་སུ་ཡི་རང་དང་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་ཡ་ཡིན། ལྷག་དོན་དུ་རྟག་པར་ཅིག་དེ་འདྲའི་གི་ཆོས་ཕྱོགས་ཀྱི་མཛད་རིམ་ཁག་བཟོས་བྱས། འདིའི་ནང་ལ་མཉམ་ཞུགས་གནང་མཁན་གྱི་མི་མང་ཁྱེད་རྣམ་པ་ཚོ་ཡིན་པ་ཡིན་ན་ཡང་བཀའ་དྲིན་བླ་མེད་དུ་ཆེ་ཞེས་ནས་ཞུ་ཡ་ཡིན། འོ་འདི་འདྲ་ཡིན་དུས་ད་ད་ལྟ་ཡིན་པ་ཡིན་ན་ཡང་ང་རང་ཚོ་མུ་མཐུད་ནས་ད་དབྱར་ཆུ་རྒྱུན་ལ་བཀལ་བ་ཞུས་པ་ནང་བཞིན་ད་ག་ཟེར་དགོས་རེད། དེ་ང་རང་ཚོ་ཆོས་ཚོགས་ཀྱི་ད་བར་ལོ་ནས་ལོ་བསྟུད་བྱས་དེ་འདྲའི་གི་ཆོས་ཕྱོགས་ཀྱི་མཛད་འཕྲིན་མུ་མཐུད་ནས་བསྐྱངས་བྱས་འགྲོ་ཡ་གི་འཆར་གཞི་རེད། འོ་འདི་ཚོའི་ཐོག་ལ་ཡིན་ན་ཡང་མི་མང་རྣམ་པ་ཚོ་གིས་དུས་ནས་དུས་སུ་ཨ་ནི་ཅིག་གི་རྒྱབ་སྐྱོར་དང་འདི་ཚོ་ལ་མཉམ་ཞུགས་ཡང་ནས་ཡང་དུ་གནང་རོགས་གནང་ཞེས་ནས་ཞུ་ཡ་ཡིན། ད་ག་ཟེར་དགོས་རེད། དགོས་དོན་གཙོ་བོ་འདྲ་བོ་ང་རང་ཚོ་འདི་ཚོ་ཡོངས་སུ་རྫོགས་པ་བྱེད་བསྡད་དགོས་ཡ་རྒྱུ་མཚན་འདི་ག་རེ་རེད་ཞེས་ནས་ཞུ་ཡ་ཡིན་པ་ཡིན་ན། ང་རང་ཚོ་གང་ག་གང་ལྟར་འཛམ་བུ་གླིང་ནང་ལོགས་ལ་མི་ཡི་རིགས་མང་པོ་ཅིག་ཡོད་པའི་ནང་ནས་ང་རང་ཚོ་ཡི་ད་ག་ཟེར་དགོས་རེད། མི་ཡི་རིགས་ཅིག་ལ་སྐྱེས་བྱས་བོད་པའི་རིགས་དེའི་ནང་ནས་ཨ་ནི་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་གྱི་ག་ཟེར་དགོས་རེད། ད་ནང་པ་སངས་རྒྱས་པའི་རིགས་ཅིག་ལ་ཡང་སྐྱེས་བྱས་དེ་འདྲས་རེད། དེ་འདྲས་ཡིན་དུས་ནང་པ་སངས་རྒྱས་པའི་ཆོས་ལུགས་ནང་ལོགས་ལ་ང་རང་ཚོ་ག་རེ་གལ་ཆེན་པོ་བརྩི་དགོས་ཀྱི་རེད་ཟེར་ན། ང་རང་ཚོས་གང་རྙེད་བསྡད་པའི་དལ་བའི་ག་ཟེར་དགོས་རེད། ད་དལ་བའི་ལུས་རྟེན་འདི་རེད་བ། དོན་མེད་ཆུད་ཟོས་སུ་མ་འགྲོ་བར་ང་རང་ཚོ་སྐྱེས་ནས་མ་ཤི་བར་དུ་ལ་ཡ་རྒྱུན་རིང་ཐུང་ག་ཚད་ཅིག་ཡོད་ན་ཡང་རེད་མེད་ན་ཡང་རེད། དེའི་བར་དུ་ལ་ང་རང་ཚོ་འཚོ་ཞིང་གནས་པའི་རིང་དེ་ང་རང་ཚོ་མི་ཡི་མི་ཚེ་འདི་དོན་དང་ལྡན་པ་ཅིག་སྐྱེལ་དགོས་ཡ་དེ་ད་ང་ཚོའི་མིའི་མི་ཚེ་འདིའི་ནང་སྙིང་པོ་ཆགས་བསྡད་ཡོད་རེད། ཡ་ང་རང་ཚོ་ད་ལྟ་ང་ཚོ་འདི་ཡོད་རེད་བ། སློབ་སྦྱོང་དང་ཨ་ནི་ང་རང་ཚོ་གུང་ཐང་རིན་པོ་ཆེའི་བསླབ་བྱ་ནང་ལ་ཡོད་པ། དུས་ལན་གཅིག་རྙེད་པའི་དལ་འབྱོར་འདི། དོན་མ་གྲུབ་ལ་ནི་མཆོག་ཉན་དང་། ད་ཐར་པའི་གྲོང་ ཐར་པའི་ལམ་དུ་སྙེག་རེ་རེ་དོན་དེ་ཕྱིར་བསྐུལ་བའི་ལྕག་གིས་ཟུངས་ཞེས་ནས་གསུངས་པ་ནང་བཞིན། ང་རང་ཚོ་དལ་འབྱོར་འདི་རྙེད་བསྡད་པ་འདི་དོན་མེད་ཆུད་ཟོས་སུ་མ་གཏོང་བར་ཉི་མ་རེ་རེ་བཞིན་དུ་ག་ཚོད་ཐུབ་ཐུབ་ཀྱིས་ང་རང་ཚོ་གི་མི་ཚེ་འདི་དོན་དང་ལྡན་པ་ཅིག་བྱས་ནས་སྐྱེལ་ཐུབ་དགོས་ཡ་འདི་དཔེ་མི་སྲིད་པའི་གནད་འགག་ཆེན་པོ་རེད། ད་མི་ཚེ་ཆུད་ཟོས་སུ་འགྲོ་ཟེར་ཡ་དང་མི་ཚེ་རྫོགས་ཟེར་ཡ་འདི་ད་ངས་ད་གིན་ཞུས་པ་ནང་བཞིན་རེད། ཤུག་གཅིག་ལ་རོ། འོ་ཡུག་གཅིག་ལ་འགྲོ་བཞག་ཡ་ཅིག་འོ་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་དུས། ད་ང་རང་ཚོ་ཅི་ཐུབ་ཐུབ་ཀྱིས་སོ་སོའི་མི་ཚེ་འདི་ཨ་ནི་སོ་སོའི་ག་ཟེར་དགོས་རེད། ལྟོ་གོས་གཏམ་གསུམ་གཅིག་པོ་གཅིག་ལ་ཡ་ཨ་ནི་ཞེན་ཅིང་ཆགས་བྱས་ཨ་ནི་དེ་གི་ཐོག་ལ་བཏང་ནས་བསྡད་བསྡད་པ་གཅིག་པོ་མ་ཡིན་པ། སོ་སོའི་མི་ཚེ་དང་ཆུ་ཚད་ཀྱིས་མཉམ་པ་ཅིག་བྱས་བྱས་གང་ལྟར་སོ་སོ་ཨ་ནི་ག་ཟེར་དགོས་རེད། ཉི་མ་གཅིག་ཨ་ནི་ཡར་ཅིག་དགའ་རོགས་ཡར་རྒད་པོ་ཆགས་བྱས་ནས་ནི་མར་བསམ་བློ་ཞིག་བཏང་ཡག་གི་གོ་སྐབས་ཅིག་རང་བྱུང་བ་ཡིན་པ་ཡིན་ན། ཨོ་ད་ངས་འགྲིག་ཤག་བསམ་བསམ་ཅིག་རེད་བ། དེ་འདྲས་ཅིག་ཡ་ནི་ད་ཡོང་ཐུབ་དགོས་ཡ་དེ་གནད་འགག་ཆེན་པོ་རེད་བསམ་གྱི་འདུག་རེད་བ། དེ་འདྲས་ཡིན་དུས་ད་ང་རང་ཚོ་ག་ཚོད་ཐུབ་ཐུབ་ཀྱིས་མི་ཚེ་དོན་དང་ལྡན་པ་ཅིག་སྐྱེལ་བར་བྱས་པ་ལ་དེའི་མི་ཚེ་འདི་ནང་ལོགས་ལ་ཆོས་བྱེད་ཡ་གི་གནས་ཚུལ་དེ་ཧ་ལས་པའི་ང་རང་ཚོ་ད་གོ་སྐབས་དེ་འདྲས་ཅིག་ཡོད་བསྡད་པ་དེ་ང་རང་ཚོ་ཧ་ལས་པའི་གི་སྐལ་བ་བཟང་པོ་ཟེར་ན་ཡང་མ་རེད། ང་རང་ཚོ་ལ་ཡ་འདི་ཤིན་ཏུ་ནས་ཨ་ནི་ཡིད་སྨོན་སྐྱེ་དགོས་ཡ་དེ་འདྲས་ཅིག་གནས་ཅིག་ཆགས་བསྡད་ཡོད་རེད། ད་ད་ལྟའི་ང་རང་ཚོ་ཟླ་བ་འདིའི་རིང་ལ་ཆ་མཚོན་པ་ཡིན་པ་ཡིན་ན་ཡང་ང་རང་ཚོ་ས་ག་ཟླ་བ་ཟེར་ནས་ཡོངས་གྲགས་ཀྱི་ནམ་རྒྱུན་ང་རང་ཚོ་བོད་པ་ཚང་མས་ཀྱི་རེད་བ་བརྩི་བསྡད་ཡ་འབུམ་འགྱུར་ཟླ་བ་ཡིན་ནའི་རེད། ས་ག་ཟླ་བ་ཞུ་ནའི་རེད། གང་ལྟར་ཟླ་བ་དེ་འདྲས་ཅིག་གི་རིང་དེ་ང་རང་ཚོ་ད་རྒྱ་གར་ནས་མཚོན་པའི་རེད་བ། རྒྱ་གར་ནས་མཚོན་བལ་ཡུལ་ནས་མཚོན་པའི་བོད་ནས་མཚོན་པའི་ད་ལུང་པ་ཡོངས་སུ་རྫོགས་པ་ལ་ཡ་འོ་ད་ཆོས་ཕྱོགས་ཀྱི་ལས་འགུལ་མང་པོ་ཅིག་སྤེལ་བྱས་ནས་སོ་སོས་གང་ཐུབ་ཅི་ཐུབ་ཀྱིས་ཆོས་བྱས་བྱས་ནས་གནང་བསྡད་ཡ་གི་ད་ལུགས་སྲོལ་བཟང་པོ་ཅིག་ཡོད་བསྡད་པ་དེ་འདྲའི་ཆགས་བསྡད་པ་རེད། ད་ལྟ་དེ་ཨ་རི་ལ་ཆ་མཚོན་པ་ཡིན་ན་ཡང་ང་རང་ཚོའི་སེ་ར་བྱེས་པའི་གི་ད་གོ་སྒྲིག་འོག་ནས་ད་དེ་འདྲའི་གི་མ་ཧཱ་གུ་རུའི་འབུམ་ཚོགས་དེ་འདྲའི་ཚོགས་ཡ་ཡོད་པ་དེ་ཚོ་ད་ཧ་ལས་པའི་གི་ད་སྐལ་བ་བཟང་པོ་དང་འདི་གཟི་བརྗིད་ཞེ་དྲག་ཆེན་པོ་རེད་ཅེས་དེ་འདྲ་ཞིག་དྲན་གྱི་འདུག་དེ་འདྲ་ཡིན་དུས་ད་ང་རང་ཚོ་ག་ཟེར་དགོས་རེད། དེ་འདྲའི་གི་གུ་རུའི་འབུམ་ཚོགས་འདི་རེད་བ། གུ་རུའི་འབུམ་ཚོགས་འདི་ཚོགས་བསྡད་པའི་སྐབས་དེ་ཡིན་པ་ཡིན་ན་ཡང་ཁྱེད་རྣམ་པ་ཚོ་ངས་དེ་འདྲའི་མར་བལྟས་བསྡད་པའི་སྐབས་དེ་ཞལ་འདོན་གསུང་ཡ་དང་དེ་ཚོ་ཧ་ལས་པའི་གི་ཡག་པོ་འདུག་མིན། དང་པོའི་འཚོ་བའི་ནང་ལོགས་ལ་ད་སྒོ་ལ་ཡ་བཞུགས་མཁན་གྱི་དགེ་འདུན་པ་ཁ་ཤས་ཅིག་གིས་ག་ཟེར་དགོས་རེད། འདི་ཕྱག་དཔེ་ཀློག་པ་མ་གཏོགས་ཅིག་གིས་མི་མང་རྣམ་པ་ཚོ་གིས་དེ་བ་སྔགས་འདྲ་བོ་ཞིག་བགྲངས་བྱས་བཞུགས་བསྡད་ཡ་མ་གཏོགས་ཨ་ཡོད་བསམ་པ་འདྲ་བོ་དེ་འདྲའི་ཚོར་སྣང་བྱུང་སོང་། དེ་འདྲ་རེད་མི་འདུག་གང་གས་ཀྱིས་ཕྱག་དཔེ་འདི་ཀློག་ནས་འུར་ཅིག་ཅིག་བྱས་བྱས་ནས་འདོན་པ་གསུང་གནང་ཡ་དེ་འདྲ་འདུག་ད་འདི་ཚོ་ནི་དངོས་གནས་དྲང་གནས་ཅིག་གིས་ད་དཔེ་མི་སྲིད་ཅིག་གིས་ད་དགའ་ཡ་དགའ་དགོས་ཡ་རེད་བ། དགའ་བ་སྐྱེ་དགོས་ཡ་དེ་འདྲ་རེད། ཁྱེད་རྣམ་པ་ཚོ་གང་གས་གང་གས་ཀྱིས་དེ་འདྲའི་མར་མཉམ་དུ་གསུང་གནང་ཡ་དེ་ད་དེ་ང་རང་ངོས་ནས་ཡིན་ན་ད་མི་མང་དཀྱིལ་ལ་ཡ་དེ་འདྲས་བྱས་ཚང་མས་འུར་ཆིག་ཆིག་གསུངས་ནས་དེ་ད་རིང་མ་གཏོགས་ཕལ་ཆེར་ཕལ་ཆེར་མཇལ་མ་སོང་། རྒྱ་གར་ནང་ལོགས་ཡིན་ན་མང་ཆེ་བ་དེ་འདྲས་ཞེ་དྲག་ཡོད་མ་རེད་བ། མང་ཆེ་ཡིག་རྨོངས་ཟེར་དགོས་རེད། ད་ཅིག་ཞེ་དྲག་ཞེ་དྲག་ཞིག་མ་རེད་བ། ཁྱེད་རྣམ་པ་ཚོ་དེ་འདྲས་ཀྱི་ཡི་གེ་ཡག་པོ་ཀློག་མཉམ་པོ་གསུངས་དེ་འདྲས་བྱས་ཡོང་དུས་ནི་ཧ་ལས་པའི་གི་ག་ཟེར་དགོས་རེད། ངོམ་ཆོག་ཡ་དང་ངོ་མཚར་སྐྱེ་དགོས་ཡ་དེ་འདྲའི་རིགས་ཤིག་དཔེ་མི་སྲིད་དགའ་པོ་བྱུང་། དེ་ཚོ་ལ་ཡིན་ནའི་ཆེ་ཞིག་ཞུ་གི་ཡིན། ད་ཁྱེད་རྣམ་པ་ཚོ་ད་སོ་སོ་གཅིག་པོ་མ་ཡིན་པ་རེད་བ། སོ་སོ་གཅིག་པོ་མ་ཡིན་པ་ཚང་མ་ལ་ཡ་རྒན་པ་རྣམ་པ་ཚོ་ཚང་མ་ལ་སོ་སོ་ནང་མི་དང་བུ་ཕྲུག་ཡོད་རེད། ང་ཚོའི་གི་བོད་མི་རིགས་ཟེར་ཡ་དེ་ང་རང་ཚོ་འགྲོ་བཞག་མཁན་གྱི་མི་རིགས་གཅིག་རེད། ཁ་སང་འགྲོ་བཞག་མཁན་གྱི་མི་གཅིག་རེད། ཤུལ་ལ་བསྡད་བྱས་ནས་ང་རང་ཚོ་བོད་མི་རིགས་ཚོ་ལྷག་གི་རེད། དེ་ཡིན་དུས་ཤུལ་ལུས་ང་རང་ཚོ་བུ་ཕྲུག་ཚོ་ཡིན་པ་ཡིན་ན་ཡང་ང་རང་ཚོ་ལ་ཡ་ཡོད་བསྡད་མཁན་གྱི་ཁྱད་ནོར་ཟེར་ན་ཡང་མ་རེད། རིག་གཞུང་བཟང་པོ་དེ་ཟེར་ན་ཡང་མ་རེད། ང་རང་ཚོ་གི་ད་ཅིག་ཕ་མེས་ནས་ཡོད་བསྡད་མཁན་གྱི་ང་རང་ཚོ་གོམས་གཤིས་དེ་ཨ་ནི་སོ་སོའི་དང་སོ་སོའི་ནང་མི་བུ་ཕྲུག་ཁྱིམ་མཚེས་དང་བཅས་པ་ཐ་ན་ང་རང་ཚོ་ཡོངས་སུ་རྫོགས་པ་ལ་འཇགས་ཐུབ་པ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ང་རང་ཚོས་ཀྱི་གང་ཐུབ་ཐུབ་ཀྱི་སོ་སོའི་གི་བུ་ཕྲུག་ཚོ་ལ་ཡིན་པ་ཡིན་ན་ཡང་སྐད་རེད། དེ་ག་ནང་བཞིན་རིག་གཞུང་རེད། དེ་ག་ནང་བཞིན་ཆོས་རེད། དེ་ག་ནང་བཞིན་གོམས་གཤིས་རེད། ཐ་ན་ཟ་སྟངས་འཐུང་སྟངས་ཡན་ཆད་ནས་ཕར་ཡག་པོ་ཅིག་བྱས་ནས་བསླབ་བྱས། ང་རང་ཚོའི་ག་ཟེར་དགོས་རེད། རིག་གཞུང་འདི་སོ་སོའི་མར་སྤྲད་དགོས་ས་དེ་དེ་ལ་ཡ་ཨ་ནི་ཏག་ཏག་ཅིག་གི་ཕར་ཨ་ནི་བཞག་ཐུབ་པ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་གྱི་རེད་འདྲ་བོ་ཞིག་ད་དེ་ངས་དེ་འདྲས་བསམ་གྱི་འདུག་དེ་འདྲས་ཡིན་དུས་ང་རང་ཚོ་ད་ཡོང་རྒྱུ་འདས་པའི་གི་དུས་ཚོད་ནང་ལོགས་ལ་ད་ལྟ་ངས་དེ་ཞེ་པོ་ཅིག་གི་ད་གནས་ཚུལ་ཡག་པོ་ཅིག་ཤེས་ཀྱི་ཡོད་མ་རེད། ལུང་པའི་ནང་གསར་པ་ཡིན་དུས་ཞེ་པོ་ཅིག་ཡག་པོ་ཤེས་ཀྱི་ཡོད་མ་རེད། རྗེས་མ་དེ་བ་ད་ཅིག་བོད་ཀྱི་སྐད་དང་ཡི་གེ་ཟེར་ཡ་དང་དེ་ག་ནང་བཞིན་ཅིག་གི་ད་ཡ་རབས་གོམས་སྲོལ་ལ་སོགས་པའི་དེ་འདྲས་ཀྱི་རྣམ་གྲངས་དེ་འདྲས་ལ་ཞབས་ཕྱི་ཞུ་ཡ་དེ་འདྲས་ཡོད་པ་ཡིན་ན་ཏན་ཏན་དེ་ཚོ་ཐོག་ལ་ཡ་བསམ་བློ་བཏང་ཅིག་ཅིག་བྱེད་བསམ་བསམ་འདྲ་བོ་དེ་འདྲ་ཞིག་དྲན་བསྡད་ཀྱི་ཡོད། འོ་དེ་ཚོ་གནས་སྟངས་གཅིག་རེད། དེ་ནས་ད་ང་ཚོ་ག་ཟེར་དགོས་རེད། དེ་མི་མང་ཚོ་ད་འདུ་འཛོམས་གནང་བྱས་ནི་དེ་འདྲ་ཞལ་འདོན་དེ་ཚོ་ད་རྒྱ་ཆེན་པོ་ཞིག་གསུང་གི་ཡོད་རེད། ཞལ་འདོན་རྒྱ་ཆེན་པོ་དེ་ཚོ་གསུང་དེ་འདྲའི་གནང་ཡ་དེ་ཡང་ད་སློབ་དཔོན་ཐུགས་རྗེ་ཅན་གྱིས་ད་རིག་འཛིན་དོན་གྲུབ་ཀྱི་སྒོ་ནས་ཚོགས་འབུལ་ཡ་དེ་འདྲའི་གནང་གི་ཡོད་རེད། ད་སློབ་དཔོན་རིན་པོ་ཆེ་ཆ་མཚོན་པ་རིན་པོ་ཆེ་ཡིན་ན། ཁ་སང་སྐྱབས་རྗེ་མཁན་རིན་པོ་ཆེས་ང་འགྲེལ་བཤད་གནང་སོང་། བོད་གངས་ཅན་གྱི་ལྗོངས་ལ་ཡ་དངོས་གནས་དྲང་གནས་ཅན་གྱི་རྒྱལ་བ་རིན་ཆེན་བོད་ལ་བཀའ་དྲིན་ཆེ། པདྨ་འབྱུང་གནས་སྐུ་ལ་འདི་འཁྲུངས་ནས་ཟེར་ནས་གསུངས་པ་ནང་བཞིན་སློབ་དཔོན་རིན་པོ་ཆེ་ཡི་ཐུགས་བསྐྱེད་དང་སྨོན་ལམ་དང་ཁོང་གིས་ད་བོད་གངས་ཅན་གྱི་ལྗོངས་ལ་སངས་རྒྱས་ཀྱི་བསྟན་པ་ད་དེ་འདྲའི་ཅིག་གི་ད་ལྟ་བོད་ས་ཁྱབ་རྡོ་ཁྱབ་ཡོང་བསྡད་ཡ་ལ་དཀའ་ངལ་ག་འདྲས་བྱུང་ཡོད་པ་ཡིན་ན་དེ་ཚོ་གང་ག་ཕར་མཐུ་སྟོབས་ནུས་པའི་ཐོག་ནས་ཕར་དམིགས་མེད་དུ་ཕར་བཅོམ་བྱས་ད་བོད་ལ་ཡ་སངས་རྒྱས་ཀྱི་བསྟན་པ་རྒྱས་པར་བྱེད་ཡ་ད་ཞུ་གཅིག་གི་ད་ང་རང་ཚོ་ཡ་བཀའ་དྲིན་ཆེན་པོ་བསྐྱངས་བསྡད་པ་དེ་འདྲས་ཆགས་བསྡད་ཀྱི་ཡོད་རེད། ད་འདི་ཨ་ནི་ཆོས་བརྒྱུད་རིས་སུ་མ་ཆད་པ་ཡོངས་སུ་རྫོགས་པའི་ད་སློབ་དཔོན་རིན་པོ་ཆེ་གི་གཟུངས་སྔགས་འོ་དེ་ཚོ་བགྲངས་བྱས་པ་འོ་གཟུངས་སྔགས་དེ་ཚོ་བགྲངས་ཨ་ནི་རྟག་པར་ག་ཟེར་དགོས་རེད། སློབ་དཔོན་ཐུགས་རྗེ་ཅན་ལ་གསོལ་བ་བཏབ་དེ་འདྲས་སེ་གནང་བསྡད་ཀྱི་ཡོད་རེད། དེ་ཚོ་ནི་ང་རང་ཚོ་ཚང་མས་མཁྱེན་གྱི་རེད། སྐྱབས་མགོན་ཐམས་ཅད་མཁྱེན་པ་ཡང་ནས་ཡང་དུ་གསུངས་ཡོད་རེད་བ། ང་རང་ཚོ་ད་བོད་གངས་ཅན་གྱི་ལྗོངས་ཟེར་ཡ་འདི་ལ་ཡ་ནི་གཅིག་གི་དུས་ཀྱི་འགྱུར་བའི་དབང་གིས་རེད་བ། བོད་ལ་ཡ་ད་ཆག་སྒོ་འདི་འདྲ་ཞིག་བྱུང་ཡོད་རེད། ད་འདིའི་སྐབས་དེ་ལ་ད་ང་རང་ཚོའི་སྤྱི་མཐུན་གྱི་བསོད་ནམས་ཡ་བསགས་ཡ་ལ་ང་རང་ཚོ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ང་རང་ཚོ་སྤྱི་མཐུན་གྱི་བསོད་ནམས་བསགས་ཡ་ལ་སློབ་དཔོན་ཐུགས་རྗེ་ཅན་ལ་གསོལ་བ་བཏབ་ཡ་དེ་རེད་ཟེར་རྟག་པར་གསུངས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ང་རང་ཚོ་ད་རིང་ས་ག་ཟླ་བ་འདིའི་སྐབས་དེ་སློབ་དཔོན་ཐུགས་རྗེ་ཅན་གྱིས་ད་རིག་འཛིན་དོན་གྲུབ་སྒོ་ནས་སློབ་དཔོན་ལ་ཡ་ཨ་ནི་ཕྱག་མཆོད་ཕུལ། ཚོགས་དེ་ཚོ་ཕུལ། སློབ་དཔོན་གྱི་ཡིག་དྲུག་དེ་ཚོ་བསགས། དེ་འདྲས་བྱས་ཡ་དེ་ད་ང་རང་ཚོ་ཏན་ཏན་བོད་ཀྱི་ད་བདེན་མཐའ་མྱུར་དུ་གསལ་ཡ་ལ་ཡང་ཏན་ཏན་གྱི་དེ་གི་ད་རྒྱུ་ཆ་དང་མ་སོང་ན་ཡག་པོ་ཅིག་འགྲོ་གི་ཡོད་རེད་བསམ་བྱས་ནས་ཁྱེད་རྣམ་པ་ཚོ་ཡིན་ན་དེ་འདྲས་ཅིག་ཐུགས་ལ་ངེས་པར་དུ་དགོངས་པ་ཞིག་གནང་རོགས་གནང་། དེ་ག་ནང་བཞིན་ང་རང་ཚོའི་སློབ་དཔོན་ཐུགས་རྗེ་ཅན་དང་སྐྱབས་མགོན་ཡིད་བཞིན་ནོར་བུ་གཉིས་ད་ག་ཟེར་དགོས་རེད། ཁྱིམ་རྒྱུད་གཅིག་གི་ནང་གི་ད་ག་ཟེར་དེ་འདྲས་འདི་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཨ་ནི་ད་ཡིད་བཞིན་ནོར་བུའི་སྐུ་ཚེ་ཞབས་པད་ཡུན་དུ་བརྟན་ཡ་ལ་ཡིན་པ་ཡིན་ན་ཡང་ང་རང་ཚོ་ཏན་ཏན་འདི་གི་ད་ནུས་པ་དུ་མ་སོང་ན་ནུས་པ་ཞུགས་ཐུབ་པ་ཅིག་ཏན་ཏན་ཡོང་གི་རེད་འདྲ་ཅིག་འོ་དེ་འདྲས་བསམ་གྱི་འདུག་དེ་འདྲས་ཡིན་དུས་ང་རང་ཚོས་ད་ལྟའི་སྐབས་དེ་ག་ཟེར་དགོས་རེད། རིག་འཛིན་དོན་གྲུབ་ཀྱི་ཆོ་ག་མར་གསུངས་པའི་སྐབས་དེ་ཡིད་བཞིན་ནོར་བུའི་སྐུ་ཚེ་ཚེ་སྒྲུབ་ལ་དམིགས་བྱས་ཡང་ཁྱེད་རྣམ་པ་ཚོ་ཏན་ཏན་དེ་འདྲ་ཞིག་གསུང་གི་ཡོད་རེད་ལ། ཨ་ནི་ཁྱེད་རྣམ་པ་ཚོ་གང་ཐུབ་ཐུབ་ཀྱིས་ཡིད་བཞིན་ནོར་བུའི་སྐུ་ཚེ་ཚེ་སྒྲུབ་ལ་དམིགས་བྱས་ཨ་ནི་དེ་ཆོ་ག་དེ་མར་འོ་དེ་འདྲ་ཞིག་གསུང་རོགས་གནང་ཞུ་ཡ་ཡིན། ད་དེ་ནས་ད་ཁ་ཤས་ཡང་ཡི་གེ་མ་མཁྱེན་པ་དང་རེད་བ། འོ་དེ་འདྲས་ཀྱི་མི་རེ་ཟུང་འདྲ་བོ་དེ་འདྲས་ཡོད་པ་ཡིན་ན་ཨ་ནི་སློབ་དཔོན་རིན་པོ་ཆེ་གི་ད་གཟུངས་སྔགས་ཨ་ནི་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་ཡ་དེ་ཨ་ནི་གང་ཐུབ་ཐུབ་ཀྱི་ད་ཅིག་ཕྲེང་སྐོར་20་30་40་ག་ཚོད་གསུང་ཐུབ་ཀྱི་ཡོད་ན་འོ་དེ་འདྲས་བྱས་བྱས་ནས་གསུང་རོགས་གནང་ཟེར་ནས་ཞུ་ཡ་ཡིན། སློབ་དཔོན་རིན་པོ་ཆེ་གི་གཟུངས་སྔགས་འདི་ད་ང་རང་ཚོ་ཡོངས་སུ་རྫོགས་པའི་དཔེར་ན་ང་རང་ཚོ་ཆུང་ཆུང་སྐབས་ནས་གསུང་བསྡད་ཡ་གི་གཟུངས་སྔགས་བྱིན་ཅན་ཧ་ལས་པའི་གི་ད་གལ་ཆེན་པོ་ཆགས་བསྡད་ཡོད་རེད། ངས་ད་ཞེ་པོ་ཅིག་ད་གལ་ཤེས་ཀྱི་མ་རེད་དེ། གང་ལྟར་ང་རང་ཚོའི་ཨོཾ་ཨཱཿཧཱུྃ་ཨ་ནི་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་བྱས་མར་ཡི་གེ་ཁོ་རང་གི་ནང་དོན་ལ་བསམ་བློ་བཏང་གི་ཡིན་པ་ཡིན་ན་ཡང་སངས་རྒྱས་ཐམས་ཅད་ཀྱི་བྱིན་རླབས་ཡོངས་སུ་རྫོགས་པ་ཚུར་བསྡུས་ནས་ཡོད་བསྡད་པ། འོ་འདི་གི་ཐོག་ནས་ད་ང་རང་ཚོའི་གཟུངས་སྔགས་འདི་བསགས་པ་འདྲ་བོ་ཡིན་ན་སངས་རྒྱས་ཐམས་ཅད་ཀྱི་གཟུངས་སྔགས་བསགས་པའི་ཕན་ཡོན་ཡོད་བསྡད་པ། འོ་དེ་འདྲས་སུ་ཆགས་ཀྱི་ཡོད་རེད། ང་རང་ཚོ་དཔེར་ན་ཨོཾ་ཨཱཿཧཱུྃ་ཟེར་ཡི་གེ་གསུམ། ཨོཾ་ཨཱཿཧཱུྃ་ཡི་གེ་གསུམ་དེ་གིས་སངས་རྒྱས་ཐམས་ཅད་སྐུ་གསུང་ཐུགས་ཀྱི་སྙིང་པོ་ཡིན་ཟེར་གསུང་གི་འདུག་བ། འོ་དེ་འདྲ་རེད། བཛྲ་ཟེར་ཡ་ནི་ང་རང་ཚོ་ནམ་རྒྱུན་རྡོ་རྗེ། ཐབས་ཤེས་དབྱེར་མེད་པའི་རྡོ་རྗེ། འོ་དེ་འདྲ་ལ་ང་རང་ཚོ་གོ་གི་ཡོད་རེད་བ། འོ་གུ་རུ་ཟེར་ཡ་དེ་ནི་ང་རང་ཚོ་ད་ཅིག་གི་རིན་པོ་ཆེ་གི་རིགས། དེ་ག་ནང་བཞིན་རང་གི་བླ་མ་རེད་བ། དེ་ག་ནང་བཞིན་ཅིག་ཡོན་ཏན་གྱི་ཁུར་པོ་རེད་བ། འོ་དེ་འདྲ་ལ་ཡང་ང་རང་ཚོ་གུ་རུ་ཟེར་ནས་གསུང་གི་ཡོད་རེད་བ། ཨ་ནི་པདྨ་ནི་ང་རང་ཚོ་ཧ་གོ་གི་རེད། གཙོ་བོ་པདྨ་ཟེར་ཡ་དེ་རྒྱ་གར་ནང་ད་མེ་ཏོག་གི་མིང་རེད་དེ། དོན་དུ་ང་རང་ཚོ་བྱང་ཆུབ་ཀྱི་སེམས་ལ་ཡང་ཨ་ནི་པདྨ། སྙིང་རྗེ་དང་སྟོང་ཉིད། སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ལ་ནི་པདྨའི་མཚོན་དོན་འོ་དེ་འདྲ་ཞིག་བགྲངས་གནང་གི་ཡོད་རེད་བ། ད་སིདྡྷི་ཟེར་ཡ་དེ་དངོས་གྲུབ་བྱས། ཨ་ནི་ཧཱུྃ་ཟེར་ཡ་དེ་ད་དེ་བཞིན་གཤེགས་པའི་ནི་སྙིང་པོ་ཡིན་ཟེར་འོ་དེ་འདྲ་གསུང་གི་ཡོད་རེད་བ། དེ་འདྲ་ཡིན་དུས་ད་སློབ་དཔོན་ཐུགས་རྗེ་ཅན་གྱི་འཕྲིན་ལས་ལ་བརྟེན་ནས་ཨ་ནི་སངས་རྒྱས་ཐམས་ཅད་ཀྱི་མཆོག་དང་ཐུན་མོང་དངོས་གྲུབ་མ་ལུས་པ་བདེ་བླག་ཏུ་སྩོལ་བ་ཞིག་གནང་རོགས་གནང་ཞེས་འོ་དེ་འདྲ་ཞིག་ཐུགས་བསམ་བཞེས་བྱས་གང་ཐུབ་ཐུབ་ཀྱིས། ཨ་ནི་བཛྲ་གུ་རུ་དེ་འདྲས་བགྲངས་དེ་འདྲས་གནང་རོགས་གནང་། ད་འདི་དེ་གཅིག་པོ་སྐད་ཆ་མ་རེད། རྟག་པར་ང་རང་ཚོ་ནམ་ཞག་རྒྱུན་ལྡན་ནས་ཨ་ནི་འཚོ་བ་སྐྱེལ་བའི་སྐབས་དེ་ནང་ལ་བཞུགས་དུས་ཡིན་ནའི་རེད། ཕྱི་ལ་ཕེབས་དུས་ཡིན་ནའི་རེད། འཆམ་འཆམ་ཅིག་ཕེབས་པའི་སྐབས་ལ་ཡིན་པ་ཡིན་ནའི་རེད། ད་ག་སེ་ཅིག་གི་བཀའ་མོལ་ག་ཟེར་དགོས་རེད། བཀའ་མོལ་ད་གཏམ་བཤད་འདྲ་བོ་ཅིག་གསུངས་པ་ལས་ཨ་ནི་ཕྲེང་སྔགས་ཅིག་བསྣམས་བྱས་ང་རང་ཚོ་ ཨོཾ་མ་ཎི་བསག་ཡ་ཡིན་ན་ཡང་རེད། དེ་ག་ནང་བཞིན་བཛྲ་གུ་རུ་བསག་ཡ་ཡིན་ན་ཡང་རེད། དེ་འདྲ་གནང་ན་ཞེ་དྲག་མཉེས་ཀྱི་རེད་བ། རེད་བ། ཨོ་དེ་འདྲ་གནང་ཐུབ་ན་དཔེ་མི་སྲིད་ཡག་པོ་རེད་འདྲ་ཞིག་བསམ་གྱི་འདུག་ང་རང་ཚོ་དེང་སང་མི་ཚོས་ཁ་སྐད་ལ་ཅིག་ལབ་ཀྱི་འདུག་བ། མཚམས་རེ་ནི་ཡིན་འགྲོ་རེད་བ། ཕྱེད་ཀ་ནི་ཡིན་འགྲོ། ཕྱེད་ཀ་ནི་གང་ཞིག་ད་དེང་སང་དུས་ཚོད་སྡུག་ཅག་ཞེ་པོ་རེད་ཟེར་ནས་གསུངས་བསྡད་ཀྱི་འདུག་བ། དུས་ཚོད་སྡུག་ཡ་ད་གང་ཡང་ཡོད་ཀྱི་མ་རེད། སློབ་དཔོན་རིན་པོ་ཆེ་ད་ལྟ་དེ་བཀའ་ཐང་བསྡུས་པ་དེ་གི་ནང་ལོགས་ལ་གསུང་གི་ཡོད་བ། དུས་རྣམས་མི་འགྱུར་མི་རྣམས་འགྱུར་བ་ཡིན་ཞེས་གསུང་གི་ཡོད་བ། ཨོ་དེ་ག་ནང་བཞིན་རེད། དུས་འགྱུར་འགྲོ་གི་ཡོད་མ་རེད། མི་འགྱུར་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས། དེ་དུས་ག་ས་དུས་རྣམས་མི་འགྱུར་མི་རྣམས་འགྱུར་བ་ཡིན། ཨ་ནི། ག་ས་གཅིག་ཡོད་བ། ད་ང་ཚོ་འདི་ངས་བརྗེད་བཞག་དུས་རྣམས་མི་འགྱུར་མི་རྣམས་འགྱུར་བ་ཡིན། དེ་དུས་མི་ལ་བསོད་ནམས་སྙན་གྲགས་མེད་ཟེར་བ། ཨ་ནི། པདྨ་འབྱུང་གནས་ང་ལ་གསོལ་བ་འདེབས་ཞེས་གསུང་གི་ཡོད་བ། ཨོ་དེ་ག་ནང་བཞིན་རེད། ང་རང་ཚོ། དུས་འགྱུར་འགྲོ་གི་ཡོད་མ་རེད། མི་ཡི་ཆགས་སོགས་ཉོན་མོངས་ཀྱི་དབང་གིས་གཞན་དབང་དུ་ཕྱིན་རྗེས་མི་ཡི་སེམས་འགྱུར་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་སོ་སོ་གི་དོན་མ་འགྲུབ་པ་མང་པོ་ཅིག་ཡོང་དུས་ཙམ་པ་ནི། ཨ་ནི་གཅིག་ཆོས་ལ་ཡིན་ནའི་དད་ལོག་སྐྱེ་ཡ་ལ་སོགས་པ་དང་། དེ་འདྲའི་གི་ད་སོ་སོའི་ད་སྐྱེ་བ་ལ་ཡ་སོ་སོའི་ཕུང་བསྡད་ཡ་གི་འོ་དེ་འདྲའི་གི་གནས་ཚུལ་ཡོང་གི་ཡོད་པ་ཡིན་དུས། ད་ང་རང་ཚོ་དེ་འདྲའི་སྐབས་ལ་ཨ་ནི་སློབ་དཔོན་ཐུགས་རྗེ་ཅན་ལ་གསོལ་བ་བཏབ་ཡ་དེ་ཚོ་ཧ་ལས་པའི་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ད་དེ་འདྲ་ང་རང་ཚོ་ཞུ་དོན་གཙོ་བོ་འདྲ་བོ་ག་ཡིན་ག་རེ་ཞུ་གི་ཡོད་ཞུ་གི་ཡིན་ན། ང་རང་ཚོ་ད་ད་ལྟའི་གི་རིག་འཛིན་གདུང་དྲུག་གི་སྒོ་ནས་མ་ཧཱ་གུ་རུའི་དགོངས་རྫོགས་ཚོགས་པའི་སྐབས་དེ་ཁྱེད་རྣམ་པ་ཚོས་ད་གལ་ཆེ་ཤོས་དེ་བོད་བསྟན་སྲིད་རེད་བ། ཉག་ཕྲ་བའི་དེ་འདྲའི་གི་དུས་ཚོད་དེ་ལ་ཡ་ད་ང་རང་ཚོ་བློ་བཅོལ་ས་དང་ཨ་ནི་ང་རང་ཚོ་ཡིད་ཆེས་བྱེད་ས་ཟེར་ནས་མ་རེད། ང་རང་ཚོ་རེ་བ་བཅོལ་ས་དེ་སྐྱབས་མགོན་ཐམས་ཅད་མཁྱེན་པ་ཉག་གཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོས་གང་ཐུབ་ཅི་ཐུབ་ཀྱིས་ང་རང་བསགས་བཞག་པའི་དགེ་བའི་རྩ་བ་དེ་སྐྱབས་མགོན་ཐམས་ཅད་མཁྱེན་པའི་གི་ད་སྐུ་ཚེ་རེད་བ། ཡུན་དུ་བརྟན་ཡ་དང་ཁོང་གི་ཐུགས་ཀྱི་བཞེད་དགོངས་ག་འདྲས་ཡོད་པ་ཡིན་ན་དེ་ཚོ་སྒྲུབ་ཐུབ་ཡ། ཨ་ནི་ང་རང་ཚོ་བོད་ནས་ཡིན་ནའི་རེད། རྒྱ་གར་ནས་ཡིན་ནའི་རེད། གང་གས་ཀྱི་རེ་བ་བཅངས་ཏེ་སྐྱབས་མགོན་རིན་པོ་ཆེ་བོད་ལ་ཡ་གདན་འདྲེན་ཞུ་ཐུབ་ཡ། དེ་འདྲས་ཀྱི་རྒྱུ་ལ་ཡ་ཅིག་ནི་རྒྱུར་ངེས་པ་ཅིག་ཡོང་བ་ཤོག་བསམ་བྱས་ནས་ནི་ང་རང་ཚོ་དཀའ་ལས་སྐྱོན་བྱས་ཆོ་ག་དེ་འདོན་དེ་འདྲས་བྱས་པ་ཡིན་ན་ཏན་ཏན་འདི་གི་འབྲས་བུ་སྨིན་པའི་དུས་ཚོད་བཟང་པོ་ཅིག་ང་རང་ཚོ་མགྱོགས་ནས་མྱུར་དུ་ཤར་གྱི་རེད་བསམ་བྱས། འོ་དེ་འདྲས་ཀྱི་ག་ཟེར་དགོས་རེད། ཚོར་བ་ཡོད་པའི་ཐོག་ནས་གསུང་རོགས་གནང་། རེད་བ། འོ་དེ་འདྲས་ཅིག་ཞུ་འདོད་བྱུང་། དེ་ནས་ཆུ་ཚོད་ཕྱེད་ཀའི་གི་ད་ངས་ད་གཏམ་བཤད་ཟེར་ནའི་རེད། ང་རང་ངོ་སྤྲོད་ཟེར་ནའི་རེད། འོ་དེ་ཞུ་བའི་ཁུལ་བྱས། དེ་ནས་མར་ང་ཚོ་དྲི་བ་དྲིས་ལན་ཚོད་འགྲོ་སྐར་མ་ཁ་ཤས་ཤིག་གནང་། དེ་འདྲས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། དྲི་བ་གཅིག་ཞུ་ཡ་དེ་རིང་ཁ་སང་ང་ཚོ་བྱང་ཆུབ་སེམས་དཔའི་གི་སྦྱིན་པ་བཏང་བའི་སྐོར་ཡིན། བྱང་ཆུབ་སེམས་དཔའ་ཚོས་ཨ་ནི་སྦྱིན་པ་བཏང་དུས་ཙ་ནས་སོ་སོའི་ལུས་སྲོག་ལོངས་སྤྱོད་གང་ཡོད་པ་དེ་ག་དེ་བཏང་ཡག་གི་ནུས་པ་ཡོད་རེད་བ། ཕོད་པ་བྱེད་ནུས་པ་བྱེད་དེ་ག་དེ་གསུངས་བྱས་ང་ཚོ་ཕྱག་དཔེ་ནང་ལ་ཡོད་རེད། ལོ་རྒྱུས་ནང་ལ་ཡོད་རེད། ད་འདི་གང་ག་ལོག་གི་ཡིད་ཆེས་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད་དེ། མཚམས་མཚམས་ལ་ད་སོ་སོ་ག་རེ་ད་རྨོངས་པའི་རྟགས་རེ་བྱས་ན་གང་ཞིག་ད་ཕྱག་དཔེ་དང་འདི་འདྲའི་སྐབས་སྐབས་ལ་ཡ་ལྟ་དུས་ཙ་ནས་དད་ལོག་སྐྱེ་ཡ་དང་ལྟ་བ་ལོག་ཡ་གི་བསམ་བློ་འདི་འདྲའི་མཚམས་མཚམས་ལ་འཁོར་ཡོང་གི་འདུག་ཉེན་ཁ་འདི་འདྲ་སླེབས་ཀྱི་འདུག་དེ་ཡིན་དུས་ཙ་ནས་དཔེར་ན་ཆ་བཞག་ན། ད་ལྟ་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་ཆོས་བཤད་གནང་བའི་སྐབས་ལ། ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་སྐྱེས་རབས་གོང་མའི་ནང་ལོགས་ལ་ཡང་ཨ་ནི་སྐུ་ཚེ་གཅིག་ལ་སྟག་མོ་ལུས་སྦྱིན་ལ་ཡང་ད་ལུས་སྦྱིན་པ་བཏང་བའི་གི་ང་ཚོ་ལོ་རྒྱུས་ཡོད་རེད་བ། ཨ་ནི་ཁོང་གི་སློབ་མ་ལྔ་ཁོང་གིས་བཅོམ་ལྡན་འདས་ཀྱི་བཀའ་ལ་བརྩིས་ནས་ཨ་ནི་ཁོང་ཚོས་ལུས་སྲོག་བཏང་བ་རེད། སྦྱིན་པ་བཏང་བ་རེད། དེའི་འབྲས་བུ་ལ་བརྟེན་ནས་སྟོན་པ་བཅོམ་ལྡན་འདས་ཨ་ནི་ང་ཚོ་ག་ཚོད་སངས་རྒྱས་པའི་རྗེས་ལ་ཨ་ནི་འཁོར་གྱི་སློབ་མ་དང་པོ་ལྔ་སྡེ་བཟང་པོ་ཁོང་ཚོ་མི་ལྔ་པོ་དེ་ཁོང་ག་ཚོད་ད་སློབ་མ་ལ་ཡང་སྐྱེ་བ་བཞེས་པ་རེད། གཅིག་འདུག་ང་། ད་དེའི་ཐོག་ལ་ཡང་ཁོང་ཚོས་སྲོག་བློས་བཏང་ནས་དཔེ་ག་ཚོད་རེད། རྐང་པ་དང་ལག་པ་ཞེ་ས་མ་ཞུས་ན་བཅད་ནས་ཕུལ་ཐུབ་རེད་བ། དེ་འདྲའི་སྐབས་འདི་སོ་སོས་ལྟ་དུས་ཙམ་ལ་ག་འདྲ་ཡིན་ན་འདི་ལྟ་ཡིན་ས་མ་རེད་བསམ་བསམ་གི་དད་ལོག་སྐྱེ་གྲབས་བྱེད་འདུག་ད་ག་ནང་བཞིན་གྱི་ད་ལྟ་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཡོད་རེད་བ། ཕལ་ཆེར་འདི་བརྒྱད་སྟོང་པ་ནང་ལ་ཡིན་པ་ཡོད། དེ་ཀློག་དུས་ཙམ་ནས་ཨ་ནི་ཆོས་ཞུ་ཡག་དང་བླ་མ་མཇལ་ཡག་གི་ཅིག་ག་ཚོད་རེད། གོ་སྐབས་དེ་དཔེ་མི་སྲིད་པའི་ཁག་པོ་བྱས་བྱས་ཨ་ནི་ལུས་སྲོག་ལན་མང་པོ་སྲོག་སྦྱིན་པ་བཏང་ནས། ཨ་ནི་གཞི་ནས་དེ་འདྲ་རག་པ་ཟེར་དུས་ནས་སྲོག་འདི་འདྲའི་བློས་བཏང་ལུས་སྲོག་བློས་བཏང་ཚར་རེད་བྱས་ལ་ཨ་ནི་བླ་མ་མཇལ་ཡག་དང་ཆོས་ཞུ་ཡག་ག་འདྲ་ཡོང་གི་རེད། དེ་འདི་འདྲས་ཡོང་ས་མ་རེད། བདེན་པ་ཡིན་ས་མ་རེད་བསམ་འདི་འདྲས་ཀྱི་དོགས་པ་སྐྱེ་གི་ཞེད་ཀྱི་འདུག་དེ་འདྲས་འདིའི་ཐོག་ལ་ཡང་འདི་འདྲས་བཀའ་སློབ་ག་རེ་གནང་ཡ་ན། ལགས་སོ། ད་སྤྱིར་བཏང་གི་བྱང་ཆུབ་སེམས་དཔའི་གི་ཐུགས་བསྐྱེད་དེ་ང་རང་ཚོ་ཐུགས་སྨོན་མཛད་དང་བྱང་ཆུབ་སེམས་དཔའི་གི་ད་སེམས་ཤུགས་ཟེར་ན་ཡང་མ་རེད། ཐུགས་བསྐྱེད་དེ་ཞེ་ས་མ་ཞུས་ན་ད་ཞེ་པོ་ཅིག་གི་ཁྱབ་ཆེན་པོ་རེད་བ་ལ། ཁྱབ་ཆེན་པོ་ཞེ་དྲག་རེད། ད་ང་རང་ཚོའི་བསམ་ཡུལ་ལས་འདས་པ་འདྲ་བོ་ཅིག་རེད་བ། སྨོན་ལམ་འདྲ་བོ་ཡིན་པ་ཡིན་ན་ཡང་ང་རང་ཚོ་བྱང་ཆུབ་སེམས་དཔའི་གི་ད་ད་ལྟ་ང་རང་ཚོ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་སྤྱོད་འཇུག་གི་སྨོན་ལམ་དེ་ཚོ་སྐབས་ལ་ཡིན་ན་ད་ཧ་ལས་པའི་གི་རེད་བ། སྨོན་ལམ་ད་ང་ཚོས་བསམ་མ་ཕོད་ཡ་འདྲ་བོ། ཨོ་དེ་འདྲས་ཀྱི་ད་སྨོན་ལམ་རྒྱ་ཆེན་པོ་ཞེ་པོ་དེ་འདྲས་བཏབ་ཀྱི་ཡོད་རེད་བ། བཏབ་གནང་དེ་འདྲས་བྱེད་ཀྱི་ཡོད་རེད་བ། ད་འདི་བྱང་ཆུབ་སེམས་དཔའི་གི་ཉམས་བཞེས་གནང་ཡ་གི་ཁོ་རང་ཚོ་ཐུགས་སྨོན་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་ལུས་སྦྱིན་པ་གནང་ཡ་དང་བྱང་ཆུབ་སེམས་དཔའི་གི་དེ་ཚོ་གནང་ཡ་དེ་ཚོ། བྱང་ཆུབ་སེམས་དཔའི་གནང་ཐུབ་ཡ་ཅིག་རེད་དེ། ང་རང་ཚོ་གང་གས་ཀྱི་བྱང་ཆུབ་སེམས་དཔའི་རྣམ་ཐར་འདི་འདྲ་བོ་ཅིག་ཡོད་པ་ནང་བཞིན་ང་རང་ཚོས་དེ་ལ་བསླབ་དགོས་རེད་ཟེར་ཡ་ཅིག་དཔེ་བསྟན་གྱི་ཡོད་རེད་ཟེར་ན་ཡང་དེ་བསྟན་གྱི་ཡོད་མ་རེད། སྤྱོད་འཇུག་གི་ནང་ལོགས་ལ་བྱང་ཆུབ་སེམས་དཔའི་གི་རྣམ་ག་ཚོད་དགོས་རེད། ད་ལྟ་སྦྱིན་པ་བཏང་ཡ་གི་སྐོར་དེ་བཤད་ཡོང་དུས་ཙམ་པ་ནས་དགོས་པ་ཤེས་ནས་སྤྱད་པར་བྱ་ཞེས་གསུང་གི་ཡོད་པ་ལྟ་བ། ཕན་ཐོགས་ཆེ་ཆུང་ག་འདྲས་ཅིག་འདུག་འདི་ལྟ་དགོས་རེད། གནད་འགག་ཆེ་ཤོས་འདི། ཕན་ཐོགས་ཆེ་ཆུང་ལ་བལྟས། ཨ་ནི་ཕན་ཐོགས་ཆེ་འདུག་ན་ཨ་ནི་སོ་སོའི་ལུས་སྦྱིན་པ་བཏང་ནས་ཕན་ཐོགས་ཆེ་འདུག་ན་ཨ་ནི་ལུས་སྦྱིན་པ་བཏང་ཡ། དེ་འདྲས་རེད་མ་གཏོགས་ཅིག་གིས། དེ་མ་གཏོགས་ང་རང་ཚོ་རྟག་པར་དལ་འབྱོར་འབྱོར་བཅུ་ཚང་བའི་མི་ལུས་ཟེར་ནས་རྙེད་དཀའ་བོ་ཞེ་པོ་ཅིག་རེད། ད་འདི་དལ་འབྱོར་འབྱོར་བཅུ་ཚང་བའི་མི་ལུས་འདི་ཟླ་བ་གཅིག་ལ་གཅིག་གིས་ད་ཁྱོད་རང་གི་སྲོག་ང་ལ་སྤྲད་རོགས་བྱེད་ལབ་ན་འོ་ཡ་ཟེར་ནས་ལམ་སང་ཨུ་པ་ཨུ་ཚུགས་བྱས་ནས་སྤྲད་ཡ་གི་དེ་འདྲའི་རྩ་བ་ཉིད་ནས་མ་རེད་རོ། ཨ་ནི་འདི་བློ་སྦྱོང་པའི་སྐབས་ལ་ཡིན་པ་ཡིན་ན་ཡང་ལུས་སྦྱིན་པ་བཏང་ཡ་དང་འདི་འདྲའི་གི་ཉམས་བཞེས་གནང་མཁན་ང་རང་ཚོ་ད་ཅིག་གི་རྣམ་ཐར་ནང་ལ་མང་པོ་མཇལ་གི་ཡོད་རེད་བ། དང་པོ་ནས་ང་རང་ཚོ་ལུས་སྦྱིན་པ་བཏང་ཡ་ཡིན་པའི་སྐད་ཆ་མ་རེད་བ། བསམ་བློའི་ནང་ལོགས་ལ་རིམ་པས་བཞིན་དུ་དང་པོ་ཨ་ནི་ཁྲག་སྦྱིན་པ་བཏང་ཡ་བཟོ་འདྲ་འདྲ་བོ་དེ་འདྲས་དང་རེད་བ། དེ་ནས་ག་ལེ་ག་ལེ་ལ་ནི་དབང་པོ་དེ་འདྲས་སྦྱིན་པ་བཏང་ཡ་ལ་སོགས་པ་འདྲ་བོ་དེ་འདྲས་དང་། དེ་ནས་ཨ་ནི་དུས་ཚོད་ཅིག་གི་སླེབས་སོང་ན་ད་ངས་སྦྱིན་པ་བཏང་ནས་ཁོ་ལ་དགེ་མཚན་རྒྱ་ཆེན་པོ་ཞིག་འདུག་བསམ་ན་ཨ་ནི་སོ་སོའི་ལུས་ཡན་ཆད་སྦྱིན་པ་བཏང་གནང་ཡ་དང་དེ་འདྲས་ཡོང་གི་ཡོད་རེད་བ། དེ་ཚོ་བསམ་བློ་བཏང་སྟངས་དེ་ཚོ་སོ་སོའི་གཟུགས་པོ་ལ་ཡ་དང་པོ་ཨ་ནི་ཟས་ཀྱི་འདུ་ཤེས་དང་ཚོད་མའི་འདུ་ཤེས་འདྲ་བོ་དང་དེ་འདྲས་སྐྱེས་བྱས། ཨ་ནི་ག་ལེ་ག་ལེ་བསམ་བློའི་ནང་ལོགས་ལ་ཁོ་ལ་ཞེན་ཆགས་དེ་ཤུགས་ཆུང་རུ་ཕྱིན་པའི་སྐབས་དེ། ཨ་ནི་ལུས་ལ་དེ་ག་ནང་བཞིན་ཆགས་སེམས་དེ་ཆུང་རུ་འགྲོ་ཡ་དང་། དེ་འདྲས་ཀྱི་རིམ་པ་འདྲ་མང་པོ་ཞིག་གསུངས་ཡོད་བ། ད་སྤྱོད་འཇུག་གི་ནང་ལོགས་ལ་ང་དེ་འདྲ་ཞིབ་ཕྲ་ཡག་པོ་དྲན་གྱི་མི་འདུག་ལུས་ལ་ཚོད་མ་སོགས་ཀྱི་འདུ་ཤེས་སྐྱེས་ནས་ནི་ག་ལེ་ག་ལེ་ལ་ལུས་སྦྱིན་པ་བཏང་ཡ་གི་གནས་ཚད་སླེབས་ཀྱི་རེད་ཅེས་གསུངས་བཞག་ཡོད་བ། འོ་དེ་འདྲས་བྱས་ནས་མར་འགྲོ་ཡ་རེད་བ། ད་བྱང་ཆུབ་སེམས་དཔའི་གི་སྤྱོད་པ་ཁ་ཤས་ང་རང་ཚོ་གི་རྩ་བ་ཉིད་ནས་ད་ཡིད་ཆེས་མ་ཐུབ་ཡ་དེ་འདྲ་ཁྱེད་ཀྱིས་གསུངས་པ་ཏན་ཏན་རེད། སྟག་ཕྲུག་ལྔ་འདི་ལ་ཡ། ཨ་ནི་ད་ལྟ་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་ཨ་ནི་སྐུ་ལུས་རེད་བ། ད་སྟག་གི་སྤུ་གུ་ལྔ་འདི་ལ་ཡ་སྐུ་ལུས་སྦྱིན་པ་བཏང་། ཨ་ནི་མ་འོངས་པ་ད་ངས་ཀྱི་ལུས་ཀྱི་ཟང་ཟིང་གི་སྦྱིན་པ་བྱེད་ཀྱི་ཡིན། མ་འོངས་པ་ན་ནི་ཁྱོད་རང་ཚོ་ཆོས་ཀྱི་རེད་བ། ག་ས་ལུས་ཀྱི་སྲིན་བུ་ད་ལྟ་ཟང་ཟིང་གི་དུས་ནས་མ་འོངས་པ་ན་ཆོས་ཀྱི་སེམས་ཅན་དོན་དུ་རྫོགས་པའི་སངས་རྒྱས་ཕྱིར། ཨ་ནི་བཟའ་བཏུང་དོར་ཞིང་ད་ལྟ་ལོངས་སྤྱོད་བྱ་ཞེས་གསུངས་པ་ནང་བཞིན་ང་རང་ཚོ་ད་ལྟའི་ག་ས་འདིའི་གནས་སྐབས་ལ་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་ད་ལྟའི་སྐབས་ལ་ངས་ཁྱོད་རང་ལ་ཡ་སོ་སོའི་གི་ལུས་འདི་སྦྱིན་པ་བཏང་ཞིང་སྤྲད་ཡ་དང་། མ་འོངས་པ་ན་འདི་གི་ཚབ་ལ་ནི་ཁྱེད་རང་ཚོ་ངས་མངོན་པར་རྫོགས་པར་སངས་རྒྱས་ནས་ཆོས་བཤད་པའི་སྐབས་དེ་འཁོར་གྱི་ཐོག་མ་ཁྱོད་རང་ཚོ་ཚུར་སྐྱེ་བ་ལེན་བྱས་ནས་ནི་ངས་ཁྱེད་རང་ཚོ་ལ་ཡ་ཆོས་ཀྱི་སྦྱིན་པ་བྱེད་ཀྱི་ཡིན་ཟེར་ནས་ད་དེ་འདྲའི་གི་སྨོན་ལམ་བཏབ་ནས་བྱས་ཡ་དེ་ཚོ་ད་བསམ་ཡུལ་འདས་པའི་གི་ད་ང་རང་ཚོ་རྒྱལ་སྲས་བྱང་ཆུབ་སེམས་དཔའི་སྙིང་སྟོབས་ཆགས་ཀྱི་ཡོད་ར། འདི་ང་རང་ཚོས་ད་ཡིད་ཆེས་ཀྱི་མི་འདུག་བསམ་ཡ་དང་དེ་ཚོ་ད་ཅིག་ཡ་མཚན་གྱི་འདུག་ཟེར་ཡ་འདི་སོ་སོ་དེ་འདྲ་བློ་སྦྱངས་ནས་འདི་གི་གནས་ཚད་ལ་ཕར་མ་སླེབས་བར་དུ་ལ་བློ་སྦྱངས་བྱས་ནས་འགྲོ་ཡ་གི་རིམ་པ་ཞིག་ཆགས་ཀྱི་རེད་བསམ་གྱི་འདུག་ལམ་སང་ད་ང་རང་ཚོས་འདི་ལབ་པ་ད་ཡིད་ཆེས་དགོས་ཡ་ཟེར་ཡོད་མ་རེད་བ། ཁོ་ག་ལེ་ག་ལེ་བློ་སྦྱངས་ནས་ཨ་ནི་དེ་ཡི་ཕྱོགས་ལ་ཕར་འགྲོ་ཡ་གི་གནས་ཚད་ཅིག་གནས་དུས་ཚོད་ཅིག་སླེབས་པའི་སྐབས་ལ་ནི་ཧང་སང་ཡ་གང་ཡང་མི་འདུག་བ། དཔེར་ན་ང་རང་ཚོ་བོད་ལ་ཡིན་པ་ཡིན་ན་སྔོན་མ་དང་པོ་དེ་བ་ལ་སྐུ་ལུས་མེ་མཆོད་དེ་འདྲས་ཕུལ་ནས་མི་དང་པོ་མེ་མཆོད་ཕུལ་ཡོང་དུས་ཙམ་པ་ནི་ཧང་སང་ནས་ད་འདི་གི་སྙིང་སྟོབས་ད་ག་འདྲས་ཡིན་ན་བསམ་ཡ་འདྲ་བོ། དེ་ནས་མར་མར་འགྲོ་ཡོང་དུས་ཨ་ལས་ཨ་ལས་བསམ་བསམ་འདྲ་བོ་ཅིག་ཆགས་མི་འདུག་རེད་བ། ད་ཡིན་ན་དེ་ཚོ་གི་སྙིང་སྟོབས་དེ་ཚོ་ཧ་ལས་པ་རེད་བ། རེད་བ། ཡིན་ན་ཁོ་སོ་སོ་ག་ལེའི་སེམས་ནང་ལོགས་ལ་ཁོ་གོམས་གཤིས་རེད། ཨ་ནི་གོ་ཡ་ཐོས་ཡ་རེད། གནས་ཚུལ་མང་པོ་ཅིག་ཡ་སྣོན་པ་རྒྱག་གི་རྒྱག་གི་རྒྱག་གི་ཆོག་ཨ་ནི་དེའི་ཕྱོགས་ལ་ཕར་སླེབས་འགྲོ་ཡ་ཅིག་ཡོང་གི་འདུག་བ། བསམ་བློའི་ནང་ལོགས་ལ་དེ་འདྲས་ཅིག་ད་ཡོང་གི་རེད་བསམ་ཡ་ཅིག་ཡོང་གི་འདུག་བ། ཁོ་དེ་ཚོ་གང་ག་བློ་སྦྱོང་གི་རིམ་པའི་ཐོག་ནས་ཐུགས་ལ་ད་ག་ཟེར་དགོས་རེད། སྟབས་བདེ་རུ་འགྲོ་ཡ་གི་གནས་སྟངས་ཤིག་ཡིན་གྱི་རེད་དྲན་གྱི་འདུག་ལགས་སོ། བཀྲ་ཤིས་བདེ་ལེགས་རིན་པོ་ཆེ། དེ་ངས་བཀའ་འདྲི་ཞུ་ཡ་དེ་འདི་ཡིན་ལ། ད་ང་ཚོ་ཚེ་རབས་འཁོར་བ་ཐོག་མ་ནས་བྱས་ཏེ་ལྟ་ཡ་དེ་ནང་ལ་ལྟ་དགོས་ཀྱི་འདུག་བ་ལ། མ་བལྟས་ཀྱི་ཕྱི་ལོགས་ལ་བལྟས་བྱས་ཏེ། ཨ་ནི་ལས་ངན་ཞེ་པོ་ཅིག་བསགས་ཏེ་ད་ལྟ་བར་དུ་འཁོར་བ་འཁོར་བསྡད་རེད་བ་ལ། དེ་ད་ལྟ་ང་ཚོ་ནམ་རྒྱུན་རྟག་པར་ཞལ་འདོན་གནང་དུས་ག་ནས་ཨོཾ་སམ་བྷ་ཝ་ཤུདྡྷ་སརྦ་དྷརྨ་སམ་བྷ་ཝ་ཤུདྡྷོ་ཧམ་ཟེར་འདུག་བ་ལ། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས། ལགས། དེ་གཉིས་ཉམས་ལེན་བྱེད་ཡ་ལ་ཡ་རིམ་པ་གི་ཐོག་ནས་འགྲོ་ཡ་ཡོད་རེད། ག་འདྲ་རེད་ཟེར་བཀའ་འདྲི་ཞུ་བ་དྲན་སོང་། དེ་ནམ་རྒྱུན་ང་ཚོ་ཕུང་པོ་ལྔ་ཡོད་རེད་བ། ལགས། གཟུགས་ཚོར་བ་འདུ་ཤེས་འདུ་བྱེད། ལགས། རྣམ་པར་ཤེས་པ་ཟེར་ཡོད་རེད་བ། ལགས། ད་གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་ཡོད་རེད་བ། ལགས། གཉིས་ཀ་ད་གའི་ཐོག་ནས་ག་སོ་རེད། ཉམས་ལེན་བྱེད་ཀྱི་ནས་འགྲོ་ཡ་དེ་འདྲ་ཡོད་ད། ཡང་ནམ་རྒྱུན་ང་ཚོ་ཡོངས་གྲགས་ཆོས་ཟེར་དུས་ག་ནི་ཆོས་ལོག་ས་རྡོ་རི་བྲག་ལ་སོགས་པ་དེ་ཚོ་ལ་གོ་བསྡད་མཁན་སོགས་ཀྱི་བསམ་བློ་དེ་འདྲ་འཁོར་བསྡད་ཀྱི་འདུག་བ། ལགས། ཆོས་དེ་གཟུགས་ཕུང་རང་ཐོག་ལ་རྒྱག་ཨ་ནི་གང་ཟག་གི་བདག་མེད་དེ་ད་གཟུགས་ཚོར་བ་འདུ་ཤེས་རྣམ་པར་ཤེས་པ་ཟེར་ཡོད་རེད་བ། ལགས། ཁོ་གཉིས་ཀ་ད་ལུས་རྟེན་ད་གའི་གང་ཚང་དེ་བཟོ་ཡི་འདུག་བ། ལགས། ད་གའི་ཁོ་གང་བསམ་སྟངས་ལ་འགྲིག་ཡོད་ན་ག་ཚོད་དེ་ག་འདྲ་ཤོད་ཡིན། ལགས་ལགས། རེད་ལ། ད་བདག་མེད་གཉིས། རྟོགས་རིམ་གྱི་སྒོ་ནས་བཤད་པ་ཡིན་པ་ཡིན་ན་ནི་གང་ཟག་གི་བདག་མེད། གང་ཟག་གི་བདག་མེད་དེ་སྔོན་ལ་རྟོགས་ཡ་རེད་བ། གང་ཟག་གི་བདག་མེད་སྔོན་ལ་རྟོགས། ཆོས་ཀྱི་བདག་མེད་རྗེས་ལ་རྟོགས་ཟེར་ནས་གསུང་གི་ཡོད་རེད་བ། རྒྱུད་ལ་སྐྱེ་བའི་རིམ་པའི་དབང་དུ་བྱས་པ་ཡིན་ན་ནི་ཆོས་ཀྱི་བདག་མེད་དེ་སྔོན་ལ་སྐྱེ། གང་ཟག་གི་བདག་མེད་དེའི་ཤུགས་དྲང་ཡ་དེ་འདྲས་གསུང་གི་ཡོད་རེད་བ། ད་ཡིན་ན་ཁྱེད་ཀྱིས་ད་ལྟ་འདི་ཆོས་བྱས་ནས་གསུངས་ཡོང་དུས་ཙམ་པ་ནས་ཏན་ཏན་འདི་ཡིན་གྱི་རེད་བསམ་གྱི་འདུག་ད་རྟག་པར་རྒྱལ་བ་རིན་པོ་ཆེ་གིས་ཆོས་བྱས་ནས་ལབ་ཡ་དེ་གོ་སྟངས་འདི་ཐ་སྙད་ཚིག་ཁོ་རང་གི་གོ་སྟངས་འདི་མ་འདྲ་མང་པོ་ཞེ་པོ་ཅིག་འདི་ལ་ཡ་འགྲེལ་བཤད་རྒྱག་ཡ་ཡོད་རེད་ད། རེད་བ། ཆོས་ཟེར་ཡ་འདི་བོད་སྐད་ཐོག་ནས་ཆོས་ལ་འགྲེལ་བཤད་རྒྱབ་ཡོང་དུས་ཙམ་པ་ནས། ཨ་ནི་རང་གི་མ་དུལ་བའི་སེམས་དེ་རེད་བ། སེམས་མ་དུལ་བ་དེ་ཨ་ནི་ག་ལེ་ག་ལེ་ཁོ་ལ་ཞུ་དག་དུ་མ་སོང་ན་བཏང་བྱས་ཉི་མ་གཅིག་ཨ་ནི་ཁོ་ན་ཚ་དུ་མ་སོང་ན་བཅོས་ཐུབ་པ་བྱུང་སོང་ན་ད་ཁོ་ཆོས་ཟེར་ཡ་ཅིག་ཡོད་རེད་བ། ཁོ་གཅིག་ཉོན་མོངས་པ་དེ་ལ་ཁ་གཏད་བཅག་ནས་ཉོན་མོངས་པ་འདི་ལ་ད་ཁ་གཏད་བཅག་བྱས་གང་ལྟར་ཁོ་བཟོ་བཅོས་བཟོ་ལྟ་དུ་མ་སོང་ན་སྤྲད་ཐུབ་པ་ཞིག་བྱུང་ན་ཨ་ནི་འདི་ལ་ཡ་ཆོས་ཟེར་ཡ་གི་ཐ་སྙད་སྦྱར་ཡ་ཅིག་དེ་འདྲ་ཅིག་སྐྱབས་མགོན་རིན་པོ་ཆེས་གསུང་གི་འདུག་བ། དེ་འདྲ་ཡིན་དུས་ཆོས་ཟེར་ཡ་དེ། བསམ་བློ་བཏང་ཡོང་དུས་ཙམ་པ་ནི། ཁ་ཕྱི་བལྟས་ལ་ཕར་བྱས་ནས་བཤད་པ་ཡ་ཅིག་མ་ཡིན་པར་ཁ་ནང་དུ་ཚུར་བལྟས་བྱས་རང་གི་རྒྱུད་ཀྱི་སྒོ་གསུམ་གྱི་བྱ་བ་ག་ཚོད་ད་རང་གི་རྒྱུད་ཟེར་ནས་མ་རེད། རང་གི་སྒོ་གསུམ་གྱི་བྱ་བ་དེ་ད་མི་མཐུན་པའི་ཕྱོགས་ག་འདྲས་ཅིག་ལ་ང་རང་ཚོ་མགོ་འཁོར་ནས་འགྲོ་གི་འདུག་བ། འོ་རང་གི་སྒོ་གསུམ་གྱི་བྱ་བ་འདི་ལ་ཡ་ད། ཉོན་མོངས་པའི་ཕྱོགས་ཀྱི་ཉོན་མོངས་པའི་ཕྱོགས་ལ་ཡ་ཤུགས་ཆེ་ཡ་འགྲོ་གི་འདུག་ན་དེ་ལ་གཉེན་པོ་ག་འདྲས་ཅིག་བསྟེན་དགོས་ཀྱི་འདུག་བ། རེད་བ། ཨ་ནི་སོ་སོའི་གི་ཉོན་མོངས་པ་དེའི་ནང་ནས་ཡང་སོ་སོ་དང་འབྲེལ་ཆེ་བ་ཉེ་ཆེ་བ། ཨ་ནི་སོ་སོའི་གི་ཐུབ་ན་ག་འདྲས་ཅིག་ལ་ཡ་གཉེན་པོ་བསྟེན་ནས་ང་རང་ཚོ་བཀག་ཐུབ་ས་རེད་བསམ་ཡ་གི་ཉོན་མོངས་པ་དེ་ཚོ་ངོས་ཟིན་ཐུབ་པའི་ཐོག་ནས་ཨ་ནི་ཁོ་ལ་ཚོད་ལྟ་དུ་མ་སོང་ན་བྱས་བྱས་ཨ་ནི་ཁོའི་སྒང་ལ་ཁ་གཏད་བཅག་བྱས་རེད་བ། ཁོའི་སྒང་ལ་ད་ངོས་དུ་མ་སོང་ན་གཅིག་ཟིན། ཨ་ནི་ངོས་ཟིན་པའི་ཐོག་ནས་ཨ་ནི་ཁོ་ལ་ཁ་གཏད་བཅག་བྱས་འདི་ལ་ཨ་ནི་གང་ཐུབ་ཐུབ་ཀྱི་སྤང་བྱ་དང་ག་ས་ཁོ་ལ་གཉེན་པོ་བསྟེན་ནས་ཁོ་མེད་པ་བཟོས་མ་ཐུབ་ཀྱི་བར་དུ་ལ་ཨ་ནི་ཁོ་དང་ཁ་གཏད་བཅག་ནས་ཉི་མ་གཅིག་ཁོ་མེད་པ་བཟོས་ཐུབ་པའི་སྐབས་དེ་ལ་ད་སོ་སོའི་རྒྱུད་ཀྱི་ཉོན་མོངས་པ་གཅིག་ཁོ་མེད་པ་བཟོས་ཙང་ཁོ་ད་ཉོན་མོངས་པ་འདི་མེད་པའམ་བཅད་པ་ཆོད་ཐུབ་པ་ཅིག་དེ་འདྲས་ཅིག་བྱུང་ན་ད་སོ་སོའི་ཆོས་སྒྲུབ་པ་ཟེར་ཡ་འདྲ་བོ་ཅིག་དེ་འདྲས་ཅིག་ལ་གོ་བ་ལེན་དགོས་ཀྱི་མེད་ན་བསམ་གྱི་འདུག་ད་དེ་མ་གཏོགས་ཡང་ནམ་རྒྱུན་ཡོངས་གྲགས་ང་རང་ཚོ་དགེ་བ་ཡིན་ཚད་ལ་ད་ཆོས་ཟེར་ནས་ཡང་ཐ་སྙད་སྦྱར་ཡ་ཅིག་ཡོད་རེད་བ། ད་ནི་ཁ་འདོན་དགེ་སྦྱོར་ཅིག་བྱེད་ཀྱི་ཡོད་ནའི་ད་ངས་ཆོས་བྱེད་ཀྱི་ཡོད་ཟེར་བ། ཡང་ཅིག་དུག་ལོག་མ་འདྲ་ཅིག་གོན་པ་ཡིན་ནའི་ད་ང་ཆོས་པ་ཡིན་ད་ཟེར། དུག་ལོག་དཀར་པོ་ཅིག་གོན་གྱི་ད་ད་རིང་ང་ཡང་ཉི་མ་ཅིག་ཆོས་བྱེད་ཀྱི་ཡོད་ད་ཟེར་ཡ་ཅིག་ཁོ་ད་ཆོས་ཟེར་ཡ་དེ་ང་རང་ཚོ་ནམ་རྒྱུན་དགེ་བ་སྒྲུབ་པའི་སྐབས་ཀྱི་ད་ཆོས་ཟེར་ཡ་དེ་འདྲས་ཅིག་ལ་གོ་བ་ལེན་སྟངས་ཅིག་དེ་མིན་དངོས་གནས་དྲང་གནས་ཅིག་ཉམས་ལེན་ལ་སྦྱར་གྱི་ཡིན་ན་སོ་སོའི་རྒྱུད་ཀྱི་ཉོན་མོངས་པ་འདི་ལ་ཁ་གཏད་བཅག་ནས་ཉོན་མོངས་པ་འདི་ནམ་ཞིག་གི་ཚེ་ན་ཨ་ནི་ཉོན་མོངས་པ་ཆ་གེ་མོ་ག་འདྲས་ཅིག་ཡིན་པ་ཡིན་ན་འདི་འདྲས་ཅིག་ཕར་ཁ་གཏད་བཅག་ནས་ཁོ་སོ་སོའི་དབང་དུ་སྡུད་ཐུབ་པ་ཞིག་བྱུང་བ་ཡིན་པ་ཡིན་ན་འདི་ཉིན་མོ་དེ་ལ་ད་ཁོ་ལ་བཟོ་ལྟ་སྤྲད་པ་རེད་བ། འོ་ད་འདི་འདྲས་ཅིག་ལ་ད་ཆོས་ནམ་རྒྱུན་ཡིད་བཞིན་ནོར་བུའི་ལྟ་བ་འགྲེལ་བཤད་སྐྱོན་ཡོང་དུས་ཙམ་པ་ནི་འདིའི་ཐོག་ནས་འགྲེལ་བཤད་སྐྱོན་ཅིག་འདི་འདྲས་གནང་གི་འདུག་བ། ངས་ད་འདི་ཏན་ཏན་ང་རང་ཚོ་གོ་རྒྱུ་ཆེན་པོ་ཡིན་གྱི་རེད་བསམ་གྱི་འདུག་རེད་བ། གཞན་ང་རང་ཚོ་གནང་ཡས་འདི་ཁ་འདོན་དགེ་སྦྱོར་དང་འདི་རྟག་པར་གནང་། ཉོན་མོངས་པ་འདི་ཆུང་རུ་རྩ་བ་ཉིད་ནས་མ་བཏང་བྱས་ནས་བཞུགས་བསྡད་པ་ཡིན་པ་ཡིན་ན། ད་ཁོ་དགེ་བ་ད་ག་ཚོད་ཐུབ་ཐུབ་ང་རང་ཚོ་བསགས་ནས་འགྲོ་གི་ཡོད་རེད། དགེ་བ་དེ་མང་རུ་འགྲོ་གི་ཡོད་རེད། དེ་ཡིན་ན་ཡང་ཁོ་གནོད་ས་ཅིག་ལ་མ་གནོད་པ་ཡིན་ན་ཨ་ནི་ཕྱོགས་གཉིས་ཀ་དེ་ཆེན་པོ་ཞེ་པོ་ཆགས་རེད་བ། ཀི་ལོ་བཀྱག་ཡོང་དུས་ཙམ་པ་ནི་དཔེར་ན་མི་དགེ་བའི་ཕྱོགས་འདྲ་བོ་ཅིག་ཡིན་པ་ཡིན་ན་ང་རང་ཚོ་ཁོ་རང་གཉེན་པོ་བསྟེན་ཅིང་བཤགས་སྡོམ་འདི་ཚོ་མ་བྱས་པ་ཡིན་ན་འཕེལ་ཞེ་དྲག་ཆེ་བ་རེད་བ། རེད་བ། དགེ་བའི་ཕྱོགས་འདི་ཚོ་ཡང་འདི་ག་ཟིག་གི་འཕེལ་ཆེན་པོ་འདི་དུས་དང་ཡང་ཅིག་སོ་སོའི་གི་ག་ཟེར་བ་རེད། བསམ་པ་དང་རེད་བ། སྦྱོར་བ་དང་གནས་སྐབས་མང་པོ་ཅིག་ལ་བརྟེན་ནས་ཁོ་འཕེལ་འགྲོ་ཡ་ཅིག་ཡོད་རེད་མ་གཏོགས་ཅིག་གི་རྟག་པར་མི་དགེ་བ་འཕེལ་བ་ནང་བཞིན་ཅིག་གི་དགེ་བ་བྱས་པ་དེ་འཕེལ་གི་ཡོད་ཟེར་འཕེལ་གི་ཡོད་མ་རེད་བ། མི་དགེ་བ་ཚོ་བཤགས་སྡོམ་མ་བྱས་པ་ཡིན་ན་དཔེ་མི་སྲིད་ཅིག་གི་འཕེལ་ཤུགས་ཆེན་པོ་རེད་བ། རེད་བ། དེ་འདྲ་ཡིན་ན་ང་ཚོ་ཕྱོགས་གཉིས་ཀ་ནས་བསམ་བློ་བཏང་བྱས། སོ་སོའི་མི་དགེ་བའི་ཕྱོགས་ཉོན་མོངས་པ་ག་འདྲས་ཡོད་བསྡད་པ་འདི་ལ་ང་ཚོ་ག་ཚོད་ཐུབ་ཐུབ་ཀྱིས་མར་ཉུང་རུ་བཏང་ཡག་གི་ཐབས་ཤེས་བྱས་བྱས་རེད་བ། འོ་དགེ་བའི་ཕྱོགས་ཅིག་ཡིན་པ་ཡིན་ན་འདི་ག་ཚོད་ཐུབ་ཐུབ་ཀྱིས་ཡར་བསགས་གང་ཐུབ་བྱས་བྱས། འོ་དེ་འདྲས་བྱས་བྱས་མཐའ་མ་ད་དགེ་དང་མི་དགེ་གཉིས་ཀྱི་ནང་ནས་ང་རང་ཚོ་ད་ཅིག་དགེ་བའི་ཕྱོགས་ཀྱི་ ཆོས་དེ་ཨ་ནི་གང་མང་བ་འདྲ་བོ་ཞིག་བྱུང་བ་ཡིན་པ་ཡིན་ན་ད་འདི་གི་ཐོག་ནས་ནི་མངོན་མཐོའི་ལུས་རྟེན་འགྲུབ་ཐུབ་ཡ། ད་དེ་འདྲས་གསུང་གི་ཡོད་རེད་བ། འོ་ད་འདི་འདྲས་ལ་ང་རང་ཚོ་ཐུགས་བསམ་བཞེས་ནས་འོ་འདི་གནང་དགོས་ཡ་གལ་ཆེན་པོ་ཡིན་གྱི་རེད་དྲན་གྱི་འདུག་ཁ་འདོན་དགེ་སྦྱོར་གནང་ཡ་འདི་ཚོ་ཧ་ལས་པའི་ཡག་པོ་རེད། ཁོ་ལ་ཕན་ཡོན་ཡོད་དང་ཡོད་རེད་བ། འོ་དེ་ག་ནང་བཞིན་ཅིག་གི་ང་རང་ཚོ་སྐུ་རིམ་རིམ་གྲོ་བྱས་ཚོ་ལ་ཕན་ཐོགས་ཡོད་དང་ཡོད། འོ་ཡིན་ན་ཡང་ད་སོ་སོ་གི་ཉོན་མོངས་པ་ལ་ཁ་གཏད་བཅག་མ་ཐུབ་པ་ཡིན་པ་ཡིན་ན། ཉོན་མོངས་པ་འདི་ང་རང་ཚོ་གནོད་སྐྱེལ་མཁན་ཁོ་ངོ་མ་དེ་ཁོ་ཆགས་ཀྱི་ཡོད་རེད་བ། ཟེར་ན་ཚ་དུ་མ་སོང་ན་ནད་ཀྱི་རྩ་བ་འདྲ་བོ་འདི་ལ་ཉོན་མོངས་ཁོ་ལ་དུག་གསུམ་ཟེར་བྱས་ནས་ང་རང་ཚོ་རྩ་བའི་ཉོན་མོངས་པ་གསུམ་ཟེར་གསུང་གི་ཡོད་རེད་བ། དེ་ཚོ་རྩ་བ་དེ་མ་སྤངས་ཁོ་སྤང་ཐུབ་པ་ཅིག་དང་། རྩ་བ་དེ་ལ་ཡ་ང་རང་ཚོ་གི་ཁ་གཏད་དུ་མ་སོང་ན་བཅག་ཐུབ་པ་ཅིག་མ་བྱུང་བ་ཡིན་པ་ཡིན་ན། ཁོ་རྟག་པར་རྒྱས་བྱས་ནས་ནི་བསྡད་བསྡད་ཡ་ཅིག་བཞག་ཁོ་ལོགས་ཀ་ཅིག་བཞག་ཟུར་དུ་ཡང་ང་རང་ཚོ་ཕྱོགས་ཡང་གཞན་པ་ཅིག་ནས་མང་པོ་ཅིག་བསགས་ཕྱིན་ཡོང་དུས། ཁོ་ཡང་ཅིག་བཅག་པའི་སྐབས་དེ་ལ་རེད་བ། ཐ་མ་ཨ་ཞང་གིས་ཡང་ཅིག་བཅག་གི་རེད་བ། ཡང་ཅིག་བཅག་པའི་སྐབས་དེ་ང་རང་ཚོ་ཕ་གི་ལ་རྒྱུག་ཏུ་མ་སོང་ན་མ་ལོན་ན། ཨ་ནི་དེ་ནས་སྡུག་པོ་མྱང་ཡ་དེ་ཡང་སོ་སོའི་སྒང་ལ་ཡོང་ཡ་ཐག་ཆོད་བསྡད་པ་རེད་བ། ཁོ་ལས་ཀྱི་རྣམ་པ་ག་ས་ལས་ཀྱི་འབྲས་བུ་ཟེར་ཡ་དེ་ཁོ་རང་ཕ་ནས་ཡང་ཅིག་བཅག་ཡ་གི་སྐད་ཆ་ཅིག་རེད་བ། ད་འདི་འདྲའི་ཐུགས་ལ་བཞག་དགོས་ཀྱི་རེད་བསམ་གྱི་འདུག་ཐུགས་རྗེ་གནང་། ཐུགས་རྗེ་གནང་རིན་པོ་ཆེ། ཨ་ནི་ད་ད་ལྟ་ཉིན་གུང་ཞལ་ལག་དེ་ཨ་ནི་མི་མང་ཚོ་ཕ་གིའི་སྒོ་དེ་ནས་གང་ཁྲིད་རོགས་གནང་། ཨ་ནི་དགེ་འདུན་པ་ཚོ་དེ་གང་དེ་ནས་ཡར་ཕེབས་རོགས་གནང་ཞུ།